ཁོ་ཡོང་མ་ད་རེད་སོང་། ད་ཡག་པོ་རེད། ཁོ་ཡོང་མ་རེད་སོང་། ཡིན་ན་ཡིན་ན་ད་ཤི་བི་ཏང་དུ་དེ་ནི་ཡ་ད་བ་ཁ་ན་ཤི་བི་ཏང་དུ་ཅི་ད་བ་ཁ། ད་ཁོ་སོང་ན། ངས་སོང་ན། ཤི་བི་ཏང་དུ་ཅི་ད་བ་ཁ་ན། ཤི་བི་ཏང་དུ་བ་མི་དེ་འགྲོ་ཁ། ད་རེད་ན་ཡ། ད་ཡིན་ན། ད་ཤི་བི་ཏང་དུ་ཅི་ད་བ་ཁ་ན། ཤི་བི་ཏང་དུ་ཡ། ཅི་ད་བ་ཁ། ང་སོང་ན་ཤི་བི་ཏང་དུ། ང་སོང་ཡིན་ན་རྟེན་འབྲེལ་གྱི་སྟེང་དུ་དེ་མི་གཏོང་ན། ད་རེད། རྟེན་ཆུང་ཆུང་ཨ་ལེ། ད་རྟེན་འབྲེལ་གྱི་སྟེང་དུ་དེ་མི་གཏོང་ན། རྟེན་འབྲེལ། རྟེན་འབྲེལ་གྱི་སྟེང་དུ། རྟེན་འབྲེལ་གྱི་སྟེང་དུ་དེ་མི་གཏོང་ན། འོ་ན་རྟེན་འབྲེལ་གྱི་སྟེང་དུ། ད་མི་རྟེན་འབྲེལ་ཁ། ད་ག་རེ་ཡོད་ཤོག་ད་ཡིན་ན། གང་ཟག་གི་བདག་མེད་ཚོགས་པར་རྟོགས་ན། ག་རེ་ན་གང་ཟག་གི་བདག་མེད་ཚོགས་པར་རྟོགས་ན། ཡ། ཆོས་ཀྱི་བདག་འཛིན་ལྷན་ཅིག་གཞན་སུ་བྱུང་དགོས། ཁྱབ་ཤིག་ཨོ་དེ་རེད་རེད་དོ། ད་དོ་ཤོག་ད་དོ་ཤོག་ད་གོ་ད་གོ་རེད་དོ་ཤོག་ཡིན་ན་ད་ག་རེ་ག་རེ་ཡིན་ན་ཡིན་ན། ད་གང་ཟག་གི་བདག་མེད་ཚོགས་པར་རྟོགས་ན། ཡ། ཆོས་དང་གང་ཟག་གཉིས་ཀྱི་དེ་ཤེས་ནས་ཆོས་བདེན་པར་གྲུབ་པ་ཁ་བས། ཁྱབ་དགོས་ཤིག་ཨོའི། ཨོའི་ཨོའི་ཏོ་བ། ཡིན་ན། དེ་ཚེ། གང་ཟག་གི་བདག་མེད་ཚོགས་པར་རྟོགས་ན། ཡ། ཆོས་ཀྱི་བདག་འཛིན་ལྷན་ཅིག་གི་གཞན་སུ་ཤོག་ཨེ། ཁྱབ་ཤིག་ད་ཆོག་ཆོག་ཆོག་མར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 ་དོ་དོ་དོ་ག་ལེ་ཡིན་ན་ག་ལེ་ཡིན་ན། ཡིན་ན། ད་བདག་འཛིན་ལྷན་ཅིག་གི་གཞན་བདག་འཛིན་ལྷན་ཅིག་གང་ཟག་གི་བདག་མེད་ཚོགས་པར་རྟོགས་ན། ཡ། མཐའ་གཅིག་ཏུ་འཛིན་པའི་ཆོས་ཀྱི་བདག་འཛིན་ལྷན་ཅིག་ཡ། མཐའ་གཅིག་ཏུ་འཛིན་པའི་ཡ། ཨོ་ཡ། ཆོས་ཀྱི་བདག་འཛིན་ཁ། ཤེས། ཨོ་ད་རེད་ད་ཡིན་ན་ཁྱོད་ད་ཡིན་ན། ཨོ་ཡ་ད་མ་ཁྱབ་ན་མ་ཁྱབ་ན་ག་ལེ་དོ། མ་ཁྱབ་ན་ད་མ་ཁྱབ། ཨོ་ཡ་ད་མ་ཁྱབ་ན་ག་ལེ་ཡིན་ན་ད་རེད་ད་ད་ཡིན་ན། ད་མ་ཁྱབ་ན། ད་གཞི་གཅིག་གི་སྟེང་དུ་བདེན་པར་གྲུབ་པ་ཁེགས་ན། གཞི་གཅིག་གི་སྟེང་དུ་བདེན་པར་གྲུབ་པ་ཁེགས་ན། ཡ་སོང་ན་ནི་ཡ། གཞི་ཐམས་ཅད་ཀྱི་སྟེང་དུ་མཐའ་གཅིག་འཛིན་གྱི་བདེན་འཛིན་ཁེགས། མི་དགོས་ཐུབ། ཨོ་ཡ། མ་དགོས་ན། བདེན་མེད་རྟོགས་ན། ཡ་བདེན་འཛིན་ཁེགས་དགོས། མ་ཆོད་དེ། ད་རེ་བ་ཆོད། ཉན་ཐུབ་བ། ད་ཅི་ཐུབ་ན། གཞི་གཅིག་གི་སྟེང་དུ་མཐའ་གཅིག་ཏུ་བདེན་པར་གྲུབ་པར་འཛིན་ན། ད་བདེན་པར་གྲུབ་པར་འཛིན་པས། མ་ཆོད་དེ། གཞི་གཅིག་གི་སྟེང་དུ་ཡིན་ན། གཞི་གཅིག་གི་སྟེང་དུ། མཐའ་གཅིག་ཏུ་བདེན་པར་འཛིན་པ་ཡིན་ན་གོ། མཐའ་གཅིག་ཏུ་བདེན་པར་གྲུབ་པར་འཛིན་ན། བདེན་པར་གྲུབ་པར་འཛིན་དགོས། མ་ཆོད་དེ། ཨོ་གང་ཨོ་ཡ། ཨོ་ཁྱབ་གི་མོ་དེ། ད་ཡིན་ན། ད་གཞི་གཅིག་གི་སྟེང་དུ་བདེན་མེད་རྟོགས་པའི་གང་ཟག་ཡིན་ན། གང་ཟག་དེ། ཡ་གཞི་གཅིག་གཞི་གང་གི་སྟེང་དུ། མཐའ་གཅིག་ཏུ་བདེན་པར་མི་འཛིན་པས། ཁྱབ་དེ། ཁྱབ་རེ་བ་དེ་རེ་བ་ད་ཡིན་ན། ད་ཡིན་གོ། ཡིན་ན། ད་བུམ་པ་བདེན་མེད་རྟོགས་པའི་གང་ཟག་ཡིན་ན། ཡ། མྱུ་གུ་བདེན་པར་གྲུབ་པ་མི་འཛིན་པས། ཁྱབ་དེ། ཁྱབ་ན། ཕུང་པོ་ཚོགས་པ་འདུག་ཨ། ཕུང་པོ་འདུག་ཨ། འདུག་ཨ། འདུག་ཨ། ཡ། རྣམ་དཔྱོད་ཤོར་ཏེ་རིག་པའི། ཡ། བརྟག་པ་དང་པོའི་སྟེང་དུ་དེ་ནི་གང་ཟག་གི་བདག་འཛིན་པ། བརྟག་པ་དང་པོའི་སྟེང་དུ་བདེན་པར་གྲུབ་པར་འཛིན་མི་འཛིན་པ་ཁེགས་ན། འོ་ཡ། རྣམ་དཔྱོད་ཤོར་ཏེ་རིག་པའི། རྣམ་དཔྱོད་ཤོར་ཏེ་རིག་པའི། བརྟག་པ་དང་པོའི་ཕྱིར་གྱུར་པ་དེའི་སྟེང་དུ། འོ་ཡ། བརྟག་པ་དང་པོ་བརྟག་པ་བདུན་ཡོད་རེད་བ། བརྟག་པ་དང་པོ་བདུན་ཡོད་རེད་བ། བརྟག་པ་དང་པོ་ཡིན་ན་སོ་བ། བརྟག་པ་དང་པོ་ཡིན་ན་རྣམ་དཔྱོད་འདི་བ། བརྟག་པ་དང་པོའི་སྟེང་དུ་བདེན་པར་གྲུབ་པར་འཛིན་མི་འཛིན་པ་ཁེགས་ན། སོ་བ། ད་ཡིན་ན། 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 ད་རྣམ་དཔྱོད་ཤོར་ཏེ་རིག་པའི། བརྟག་པ་དང་པོའི་སྟེང་གི་ཡ། བརྟག་པ་དང་པོའི་གདགས་གཞི་དང་བརྟག་པ་དང་པོའི་གདགས་གཞིའི་སྟེང་དུ། ཡ། བདེན་པར་གྲུབ་པར་འཛིན་པའི་འཛིན་པ་ཁེགས་ན། བདག་འཛིན་ལ་ཅིག་ཁྱབ་ཐལ། ཨོ་ཡང་མིན་ན། ཡང་མིན། ཨོ་དེ་རེད། ཉོ་ཤོག་ཨ། ཉོ་ཤོག་ཨ། ཡིན་ན། ད་ག་ལེ་དོ་ཡང་ན་ཚ་བ་ཐོང་ག་ལེ་དོ་ག་ལེ་དོ་ག་ལེ་དོ་ག་ལེ་ཡིན་ན། དབྱིབས་ཙམ་གྱི་སྟེང་དུ། དབྱིབས་ཀྱི་སྟེང་དུ་དེ་ནི་ད་ཡ་བདེན་པར་གྲུབ་པར་ཁེགས་ན། འོ་དེ་དབྱིབས་ཀྱི་སྟེང་དུ་བདེན་པར་གྲུབ་པར་ཁེགས་ན། འོ་སོང་ན་ནི་ཡ་བདེན་པར་གྲུབ་པར་འཛིན་པའི་ཁེགས་པས་ཁྱབ་ཐལ། འོ་ཡ་དེ་རེད། ད་ཆོག་དེ་རེད། འོ་ཡ་མཐའ་གཅིག་འཛིན་ཁེགས་པས་ཁྱབ་ཤིག་དེ་རེད་བ། དེ་རེད་བ། ཡིན་ན་ད་ག་ལེ་དོ་ད་ག་ལེ་དོ། ད་ཡིན་ན་ད་དེ་ཁྱབ་ན་ཁྱབ་དོ། ད་ཡིན་ན་ཁྱབ་ན་ཁྱབ་ན་ཡིན་གོ། ཁྱབ་ན་ཁྱབ་ན། ད་ཡིན་ན་ད་ཡིན་ན་ཡིན་ན། གཞི་གཅིག་གི་སྟེང་དུ་མི་རྟག་པ་ཕྲ་མོ་རྟོགས་ན། གཞི་གང་གི་སྟེང་དུ་དེ་ནི་ད་རྟག་འཛིན་ལྷན་སྐྱེས་མི་ཡོང་བས་ཁྱབ་ཐལ། འོ་ཡ་གཞི་གཅིག་གི་སྟེང་དུ་མི་རྟག་པ་ཕྲ་མོ་རྟོགས་ལ། གཞི་གང་རུང་བ་ཞིག་གི་སྟེང་དུ་རྟག་འཛིན་ལྷན་སྐྱེས་ཡོང་ཁྱབ་གོ་ཟེར། ད་ལྟ་ཀུན་བཏགས་ཚུལ་ཞིག་ཆོག་རེད། གཞི་གཅིག་གི་སྟེང་དུ་མི་རྟག་པ་ཕྲ་མོ་རྟོགས་ལ། གཞི་གང་ཞིག་གི་སྟེང་དུ་དེ་ནི་རྟག་འཛིན་ཀུན་བཏགས་ཚུལ་ཞིག་གི་སྟེང་དུ་ག་ཟེར། ཁྱབ་ཐལ། འོ་ཡ་མེད་ཁ། མེད་སོང་ན་གཞི་གཅིག་གི་སྟེང་དུ་བདེན་མེད་རྟོགས་ན། གཞི་གཅིག་གི་སྟེང་དུ་བདེན་འཛིན་ཀུན་བཏགས་ཀྱི་སྟེང་དུ་ཁེགས་ག་ཟེར། ཆོག་པ་ཐལ། ཆོག་རེད་ད། ཆོག་པ་ཡིན་པར་ཐལ། གཞི་གཅིག་གི་སྟེང་དུ་བདེན་མེད། འདི་པར་ཐལ་འགྱུར་བ། ཨོ་ད་ག་རེ་བཏང་དགོས་འདྲ་གོ་ཅེ་རེད་བ། ཡིན་ན། གོ་ཐལ། གཞི་གཅིག་གི་སྟེང་དུ་མི་རྟག་པ་ཕྲ་མོ་རྟོགས་ལ། གཞི་གཅིག་གི་སྟེང་དུ་རྟག་འཛིན་ཀུན་བཏགས་ཀྱི་སྟེང་དུ་ཁེགས་ག་ཟེར། ཆོག་ཤར། ད་ཡིན་ན། འོ་ཙི་ད་ཁྱོད་ཀྱི་རྟག་འཛིན་ཀུན་བཏགས་དེ་ཆོས་ཅན། གཞི་གང་རུང་བ་ཞིག་གི་སྟེང་དུ་ཁྱོད་ཀྱི་ཞེན་ཡུལ་སུན་ཕྱུང་ལ། ཁྱོད་ཀྱི་ཞེན་ཡུལ་སུན་ཕྱུང་བས། མ་ཆོག་ཐལ། ད་ཡིན་ན་ད་ཡིན་ན་ད་ཡིན་ན་ད་ཡིན་ན། རྟག་འཛིན་ཀུན་བཏགས་ཆོས་ཅན། མ་ཆོག་ན་བདེན་འཛིན་ཀུན་བཏགས་ཆོས་ཅན། ཡ་གཞི་གང་རུང་བ་ཞིག་གི་སྟེང་དུ་ཁྱོད་ཀྱི་ཞེན་ཡུལ་སུན་ཕྱུང་ན། ཁྱོད་ཀྱི་ཞེན་ཡུལ་སུན་ཕྱུང་བས། མ་ཆོག་ཁྱོད་ཀྱི་ཞེན་ཡུལ་སུན་ཕྱུང་བས་ཁྱབ་པ་ད་ཅི་འདྲ་ཆ། ཆ་རེད་འདུག་བ། ད་ཡིན་ན་ད་ཡིན་ན། འོ་ཡ། ད་རྟག་འཛིན་ཀུན་བཏགས་ཆོས་ཅན། ད་རིགས་པ་དང་པོ་ཡིན་ན་ཁ་ད་རྗེས་གནང་ཆོག་ད་ཡིན་ན། ཉོན་ད་ཉོན་ཤོག་ད་ཚང་མ་ད་ག་ལེ་ད་ཉོན་ཤོག་རྟག་འཛིན་ཀུན་བཏགས་ཆོས་ཅན། ད་རྟག་འཛིན་ཀུན་བཏགས་ཆོས་ཅན་རེད་བ། རིགས་པ་ཕྲ་མོ་ད་ཉོན་ཨ། ཉོན་ཨ། ག་ལེ་ད་རེད། ག་ཚད་ག་ཚད་ད་ག་རེ་ག་རེ་ག་རེ། ད་ང་ཚོ་དེ་རིགས་པ་དེ་ཨ་འདྲ་མི་འདྲ་ཅིག་བཏང་དགོས་རེད་བ། ཁ་རེ། ཉོན་ཤོག་ཉོན་ཤོག་ཨ། དེ་རྟག་འཛིན་ཀུན་བཏགས་ཡོད་ཟེར་ན་དེ། ང་ནི་ཉོན་ཤོག་ང་ཚོ་ང་ཚོ་སངས་རྒྱས་ཀྱི་བཏང་དགོས་རེད། ད་ལན་ས་དེ་རྟག་འཛིན་ཀུན་བཏགས་མེད་ཨ། རྟག་འཛིན་ཀུན་བཏགས་ཞེན་མེད་པར་རྟོགས་པའི་ཕྱིར། ད་དེ་ན་རྟག་འཛིན་ཀུན་བཏགས་ཞེན་མེད་པར་རྟོགས་ལ། སོང་ན་ནི་ཡ། བདེན་མེད་རྟོགས་དགོས་མ་རེད། དགོས་མ་རེད། གཞི་ལམ་རྣམ་གསུམ་གྱི་སྟེང་དུ། ཡ་བདེན་མེད་བདེན་པར་འཛིན་པ་ཁེགས་ན། ཡ་གཞི་ལམ་རྣམ་གསུམ་གྱི་སྟེང་དུ་བདེན་མེད་རྟོགས་དགོས། བདེན་མེད་བདེན་གྲུབ་ཁེགས་ན། བདེན་མེད་བདེན་གྲུབ་ཁེགས་ན། བདེན་མེད་ཨོ་ཡ་བདེན་མེད་བདེན་གྲུབ་ཁེགས་ན་ཨོ་ཡ། དགོས་རེད་བ། དེས་ན་དེས་ན་དེས་ན། ཨོ་ཡ། གཞི་ལམ་རྣམ་གསུམ་གྱི་སྟེང་དུ་བདེན་པར་གྲུབ་པའི་ལྟ་བ་ཁེགས་ན། བདེན་མེད་རྟོགས་མི་དགོས་ད། གཞི་ལམ་རྣམ་གསུམ་གྱི་སྟེང་དུ། ཡ་བདེན་མེད་བདེན་པར་གྲུབ་པ་ཁེགས་ན། གཞི་ལམ་རྣམ་གསུམ་གྱི་སྟེང་དུ་བདེན་མེད་རྟོགས་དགོས། གོ་ཆོག་ཆོག་གོ་སོང་བ་ཡིན་ན། ཡ་གཞི་དེ་ད་བདེན་མེད་བདེན་པར་གྲུབ་པ་ཁེགས་ན། ཡ། བདེན་མེད་བདེན་པར་གྲུབ་པ་ཁེགས། ཤེས། ཨ་ཅག་བུམ་པ་ཞིག་ད་དེ་དེ་ཚ་ཚ། མ་བྱས་ན་ཚ། མ་བྱས་ན་གཞི་ལམ་རྣམ་གསུམ་གྱི་སྟེང་དུ་བདེན་པར་གྲུབ་པའི་ལྟ་བ་འཛིན་པ་དེ་ཁེགས་ན། ཨ་སོང་ན་བདེན་པར་གྲུབ་པའི་ལྟ་བ་འཛིན་པ། བདེན་མེད་བདེན་པར་གྲུབ་པ་འཛིན་པ་ཁེགས་ན། ཨ་སོང་ན་ནི་ཡ། ཡ་བདེན་མེད་བདེན་པར་གྲུབ་པ་ཁེགས་པ། བདེན་མེད་བདེན་པར་གྲུབ་པ་ཁེགས། གོ་རེ་གོ། གོ་རེ་གོ། ཡིན་ན། ཡིན་ན། དེ་དང་ཡོང་ཤོག་ཡིན་ན། ཡ་རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་པའི་ཚེ་ན། རྟེན་འབྲེལ་ཡིན་ན་བུམ་པའི་བདེན་གྲུབ་མ་ཡིན་པའི་ཁྱབ་པ་རྟོགས། རྟོགས། མ་གོ་སོང་བ་ཡིན་ན། ཤེས་པ་ལ་བཏགས་དོན་གྱི་ཁྱབ་པ་རྟོགས་ན། ཤེས་པ་རྣམས་ཀྱིས་བཏགས་པ་མ་ཡིན་པ་རྟོགས། ཡོད་ཡིན་ན། ཤེས་པ་ལ་བཏགས་དོན་གྱི་ཁྱབ་པ་རྟོགས་པའི་ཚེ་ན། ཤེས་པ་རྣམས་ཀྱིས་བཏགས་པ་མ་ཡིན་པ་རྟོགས། ཤེས་པ་ལ་བཏགས་དོན་གྱི་ཁྱབ་པ་རྟོགས་པའི་ཚེ་ན། ཤེས་པའི་སྟེང་དུ་རྣམས་ཀྱིས་བཏགས་པ་ཁེགས། རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་པའི་ཚེ་ན། རྟེན་འབྲེལ་གྱི་སྟེང་དུ་བུམ་པའི་བདེན་མེད་མ། བུམ་པའི་བདེན་གྲུབ་ཁེགས་དགོས། རྟེན་འབྲེལ་གྱི་སྟེང་དུ་དགོས་པ་དེ། བུམ་པའི་བདེན་གྲུབ་ཁེགས་པ་ལྟ་ཟེར། རྟེན་འབྲེལ་གྱི་སྟེང་དུ་བུམ་པའི་བདེན་གྲུབ་ཁེགས་ན། རྟེན་འབྲེལ་གྱི་སྟེང་དུ་བུམ་པའི་བདེན་གྲུབ་ཁེགས་ན། བུམ་པའི་བདེན་གྲུབ་ཁེགས་ན། བུམ་པའི་བདེན་གྲུབ་ཁེགས་ན། ཨོ་ཡ། བུམ་པའི་བདེན་གྲུབ་ཁེགས། མི་ཆོག་ཚ། གཞི་ལམ་རྣམ་གསུམ་གྱི་སྟེང་དུ། གཞི་ལམ་རྣམ་གསུམ་གྱི་སྟེང་དུ། ཨོ་ཡ། གཞི་ལམ་རྣམ་གསུམ་གྱི་སྟེང་དུ། བུམ་པའི་བདེན་པར་གྲུབ་པ་ཁེགས་ན། ད་ཡིན་ད་ཆོག་ཏོ། ད་ཆོག་ཉོན་ཤོག་ཉོན་ཤོག་གཞི་ལམ་རྣམ་གསུམ་གྱི་སྟེང་དུ། གཞི་ལམ་རྣམ་གསུམ་གྱི་སྟེང་དུ། བུམ་པའི་བདེན་པར་གྲུབ་པ་ཁེགས་ན། བུམ་པའི་བདེན་པར་གྲུབ་པ་ཁེགས་དགོས་ཀྱི་ལབ་ཀྱི། གཞི་ལམ་རྣམ་གསུམ་གྱི་ཉོན་ཤོག་ད། གཞི་ལམ་རྣམ་གསུམ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་ན། ད་ཆོག་ཉོན་ཤོག་ཨ་སོང་ན་ཡ། གང་ཟག་ཕ་རོལ་རིགས་ཀྱི་གཞི་ལམ་རྣམ་གསུམ་ཆོས་ཅན། བདེན་པར་མ་གྲུབ་པར་ཐལ། གཞི་ལམ་རྣམ་གསུམ་ཡིན་པའི་ཕྱིར། ག་རེ་ཟེར། ཨོ་ཡ། ཨོ་ཡ། གཞི་ལམ་རྣམ་གསུམ་ཡིན་པའི་ཕྱིར་ཆོས་ཅན་ཡོད་མ་རེད། ཡོད་པའི་ཕྱིར། གཞི་ལམ་རྣམ་གསུམ་ཡིན་པའི་ཕྱིར། རྟོགས་ན། ཡིན་ན། ཡ་གཞི་ལམ་རྣམ་གསུམ་གྱི་སྟེང་དུ་བདེན་གྲུབ་ཁེགས་ན། གཞི་ལམ་རྣམ་གསུམ་གྱི་སྟེང་དུ་བུམ་པའི་བདེན་གྲུབ་ཁེགས། ད་རེད་བ། གཞི་ལམ་རྣམ་གསུམ་གྱི་སྟེང་དུ་ཁྱོད་ཚོ་ད་ཚར་རེད། ཡིན་ཤག་གཞི་ལམ་རྣམ་གསུམ་གྱི་སྟེང་དུ་བདེན་གྲུབ་ཁེགས་ན། གཞི་ལམ་རྣམ་གསུམ་གྱི་སྟེང་དུ་བུམ་པའི་བདེན་གྲུབ་ཁེགས། ཨོ་ཡ། ཞ་ལ་ན་སུ་གི་ད་དོ། ད་འདི་ད་འགྲོ་ཁ་འོང་དུས་ད། ཞ་ལ་ན་སུ་གི་ད་དོ་ད་འདི་ད་འགྲོ་ཁ། ད་རེད་ད་ཆོ། ཤི་པ་རེད། ཤི་པ་རེད། ཡིན་ན། ཞ་ལ་ན་སུ་གི་ད་དོ་དེ་འགྲོ་ཁ་ན། ཞ་ལ་ན་སུ་གི་ད་དོ། ཏ་མ་དེ་མི་གྲུབ་པ་ཁེ། ཨོ་ཏ་མ་དེ་མི་གྲུབ་པ་ཁེ་ཀུ་ཏ་མ་དེ་མི། ཞ་ལ་ན་སུ་གི་ད་དོ་ཏ་མ་དེ་མི་གྲུབ་པ་ཁེ་ན། ཏ་མ་དེ་མི་གྲུབ་པ་ཁེ་ཁྱབ་ཀྱི་མི་ལབ་ཞུ་བ། ཨ་རེ་དེ་ཁྱབ་རེད། ས་ཡོད་ད་མ་ཚ་ཚ་ག་ས་ཡོད་མ་ད། ད་ཡིན་ན། ཨ་ཀ་ལེ་འདུག་ཨ་ཀ་ལེ་འདུག་ཡིན་ན། བ་བི་ད་དོ་དེ་མི་འདུག་ན། བ་བི་ད་དོ་དེ་འགྲོ་ཁ་ན། ཡ་བ་བི་ད་དོ་གཅིག་གི་དེ་འགྲོ་ཁ། ང་ལ་ལྟ་མ་འགྲོ་རེད། ཆོ། མར་ཀུ་ན་ཤེ་ལུམ་ནམ་སུམ་ཆི་ཀ། ཤ་ཅི་ད་ད་དེ་འགྲོ་ཁ་ན། ཨ་ཅེ་ཡ་ཤོ་ད། ད་ཤོ་དེ་ཤོ། ད་ཤེ་ལུམ་ནམ་སུམ་ཆི་ཀ། ད་ཤེ་ལུམ་ནམ་སུམ་ཆི་ཀ། ཤ་ཅི་ད་ད་དེ་མི་དེ་མི་ཁ་ན། ད་མི་དེ་མི་ཁ། ཤ་ལུམ་ནམ་སུམ་ཆི་ཀ། ཤ་ལུམ་ནམ་སུམ་ཆི་ཀ། ཤ་ཅི་ད་ད་དེ་མི་ཁ་ན། ཡ་ད་མི་དེ་མི་ཁ། མི་གོ་བ་དོན་རེད་བ་དེ། གོ་རེད་བ། ཨོ་ཞི་ལ་ན་སུ་ཟེར། ཞི་ལ་ན་སུ་ཟེར། ད་ཆོ་རེད་བ། ད་ཚ་རེད་བ། ད་ཚ་རེད། ཚ་རེད་བ། ད་ཚ་རེད་བ། ད་ཚ་རེད་ན་གོ་བ། ད་ཞི་ལ་ན་སུ་ཆི་ཡ། ཞི་ལ་ན་སུ་ཁྱོད་ཀྱི་ཐུམ་པ་དེ་ཚོ་ཐུམ་པ་ལ་ཡོད་ཀྱི་དེ་ཡིན་ཤག་ཁྱོད་ཐུམ་པ་ཡིན་ཤག་ཆབ་ལོ་འདྲ་རེད་དེ། ཡོད་ལྟ་མ་འགྲོ། ཐུམ་པ་ལ་ཡོད་ཀྱི་དེ་ཡིན་ཤག་ད་ཞི་ལུ་ནམ་སུམ་གི་ད་དོ། བདེན་པར་གྲུབ་པའི་ཏ་མ་ཁེགས་ཀྱང་། བདེན་པར་གྲུབ་པའི་ཏ་མ་ཁེགས་པ་ཙམ་གྱིས་བདེན་མེད་རྟོགས་པ་མ་རེད། གོ་མ་རེད། ཞི་ལུ་ནམ་སུམ་གི་ད་དོ། ཏ་མི་བདེན་པར་གྲུབ་པ་ཁེགས་ན་ཏ་མ་བདེན་པར་གྲུབ་པ་རྟོགས་པ་འདི་དུ་མི་ཤེས་ཆ། མ་ཤེས་ཐལ། ས། ས། ད་ཞི་ལུ་ནམ་སུམ་གི་ད་དོ་ཏ་མ་བདེན་པར་གྲུབ་པ་ཁེགས་ན། ཏ་མ་བདེན་པར་གྲུབ་པ་ཁེགས་ན། ཏ་མི་བདེན་པར་གྲུབ་པ་རེད་གོ། ཏ་མི་བདེན་པར་གྲུབ་པ་ཡང་ཏ་མི་རེད། གཅིག་པ་རེད། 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 ཡིན་ན། ད་ཞི་ལུ་ནམ་སུམ་གི་ད་དོ་ཏ་མི་བདེན་པར་གྲུབ་པ་ཁེགས་ན། ཏ་མི་བདེན་པར་གྲུབ་པ་ཁེགས། ད་ཡིན་ན། ད་ཞི་ལུ་ནམ་སུམ་གི་ད་དོ་བདེན་པར་གྲུབ་པ་ཁེགས་ན། ཏ་མི་བདེན་པར་གྲུབ་པ་ཁེགས། ཅི་ཕྱིར། ས། ས། ཞི་ལ་ན་སུ་བདེན་མེད་རྟོགས་ན་ཞི་ལ་ན་སུ་གི་ཐུམ་པ་བདེན་མེད་རྟོགས་པའི་ཤ་མ་རེད། མ་རེད་དངོས་གནས་མ་རེད། དངོས་གནས་མ་རེད་ད། ཁེགས་ཀྱོག་ཟེར་ནས་སུས་ར་ད་ཅོ་ཅི་ཟེར་བ་ཟེར་བ་ད་ཉོ་ཆེ་ཁེགས་ཀྱོག་ན་བལྟས་ཚར་ཀྱང་ཡིན་ཆོག་ད་ཞི་ལུ་ནམ་སུམ་གི་ད་དོ་བདེན་པར་གྲུབ་པའི་ཏ་མ་ཁེགས་པ་ཙམ་གྱིས་བདེན་པར་གྲུབ་པ་ཁེགས་པ་མ་རེད། ཞི་ལུ་ནམ་སུམ་གི་ད་དོ་ཏ་མི་བདེན་པར་གྲུབ་པ་ཁེགས་ཆ་རུང་དུ་ཏ་མ་བདེན་མེད་རྟོགས་པ་འདྲེན་གྱི་པའི་ཞིབ་ཆ། མི་ཡ་ཐ། ཡོད་རེད་ཡ། ཡོད་རེད། ད་ཡོད་ན། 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 ཞི་ལུ་ནམ་སུམ་གི་ད་དོ། ང་ཚོ་ནང་ནས་ཏ་མི་བདེན་པར་གྲུབ་པ་ཁེགས་ན། འོ་ད་ཏ་མ་བདེན་མེད་གྲུབ་པ། ཏ་མ་བདེན་མེད་རྟོགས། ཆ་ན། ཞི་ལུ་ནམ་སུམ་གི་ད་དོ་བདེན་གྲུབ་ཁེགས་ན། ཞི་ལུ་ནམ་སུམ་གི་ད་དོ་ཏ་མི་བདེན་གྲུབ་ཁེགས། ཅི་ཕྱིར། མི་གོ་བ་ཐལ། ལྟོས་ཤིག་མི་གོ་བ། མ་གོ་ན་ཞི་ལུ་ནམ་སུམ་གི་ད་དོ་བདེན་མེད་རྟོགས་ན། ང་ཚོ་ནང་ནས་བདེན་གྲུབ་ཁེགས་ན། བདེན་གྲུབ་ཁེགས་ན། ང་ཚོ་ནང་ནས་ཡ། ཏ་མི་བདེན་གྲུབ་ཁེགས། གོ་བ་ད་ཡ་ད་ཁེགས་ཀྱོག་ཟེར། ཡ་ད་ཁེགས་ཀྱོག་ཟེར། ཡ་ད་ཁེགས་ཀྱོག་ཟེར། གོ་བ་ད་ཡ་ད་ཁེགས་ཀྱོག་ཟེར། གོ་བ་ད་ཡ་ད་ཁེགས་ཀྱོག་ཟེར། གོ་བ་གོ་བ་གོ་བ། གོ་བ་ད་ཡ་ད་ཁེགས་ཀྱོག་ཟེར། ཡ་ད་ཁེགས་ཀྱོག་ཟེར། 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 གོ་བ་ད་ཡ་ད་ཁེགས་ཀྱོག་ཟེར། ཡ་ད་ཁེགས་ཀྱོག་ཚོགས་པ་ཁེགས་དགོས་པས། ས་ས་སྔ་མ་ཁེགས་པའི་སོ་མ་ཁེགས་པ་མི་འཐད་ལ་དེ་ཚོ་གི། ཤེས་པའི་རྟགས་དང་རྟག་པ་ཁེགས་ན། ཤེས་པའི་སྟེང་དུ་རྟག་པ་ཁེགས་ན། ཤེས་པའི་སྟེང་དུ་རྣམ་ཤེས་རྟག་པ་ཁེགས། ཚ། ཡ། ཚ་རེད་ཆོག་ཡ། རྣམ་ཤེས་རྟག་པ་ཆོས་ཅན། ཁྱོད་དེ་ཚ་ཆོས་ཅན། ཁྱོད་དེ་ཚ་ཆོས་ཅན། ཤེས་པའི་སྟེང་དུ་ཤེས་པ་ཁེགས་ཆ་ཟེར་ན་ཤེས་དེ་མ་འགགས་པའི་གསལ་བའི་ཡིན་ན་དེ་ནི་ཁ་ཁོ་དེ་ཆ་བ་ཁེགས། དེ་དོན་དུ་མ་ཁེགས་ཀྱི་ཚ་ཟེར་དེ་ཚེ་བ། ད་ཡིན་ན། ད་ཁྱེད་ཡོད་ཤོག་ད་ཡོད་ཤོག་ཡོད་ཤོག་ད་ལོ་ཚ་ཞིག་གི་ནང་ན་ཡང་དེ་ལབ་ཡོད་རེད་བ། ཡོད་ཤོག་ཡོད་ཤོག་ཡོད་ཤོག་ཁྱེད་ན་ལ་འདུག་བ། ཁྱེད་ན་ལ་འདུག་བ། ཨ་ནི། ཤེས་རབ་མ། ཤེས་རབ་མི་རྟག་པ་རྟོགས་པའི་གང་ཟག་དེ་ཉིད་ཀྱིས། ཨ་སོ་ན་ནི་སྒྲ་རྟག་པ་ཁེགས་པ་ཡིན་པ་ལྟར་ཤེས་པའི་སྟེང་དུ་སྒྲ་རྟག་པ་ཁེགས་བཞིན་དུ་མ་ཆོད་སྒྲ་ཆ་ནས་རུང་སྒྲ་རྟག་པ་ཁེགས་པ་ཡིན་པ། ཤེས་པའི་སྟེང་དུ་སྒྲ་རྟག་པ་ཡོད་མ་བྲིས་དང་། ཤེས་པའི་སྟེང་དུ་སྒྲ་རྟག་པ་ཁེགས། རྟགས་ལོག་གི་ནི་མ་རེད། ཨོ་ཡ། ད་ཡིན་ཆ་ཚོ་ཡིན་ན། ད་ཡང་ཚ་རེད་བ། ཡིན་ན་ཤེས་པའི་སྟེང་དུ་སྒྲ་རྟག་པ་ཁེགས་ན། ཤེས་པའི་སྟེང་དུ་སྒྲ་རྟག་པ་ཁེགས། སྒྲ་རྟག་པ་མི་དགོས་པའི་དཔེ་ཆ་དང་དཔེ་ཆ་དང་དཔེ་ཆ་དང་། དཔེ་ཆ་དང་། ཤེས་པའི་སྟེང་དུ་རྟག་པ་ཁེགས་ན། སྒྲ་རྟག་པའི་སྟོང་པ་རྟོགས་བྱུང་། སྟོང་པ་རྟག་པ་དང་མི་རྟག་པ་སོགས་ཀྱི་སྟོང་པ་མ་རྟོགས་ན། སྒྲ་རྟོག་ཡོད་མ་ངེས་པའི་སྐྱེ་བ་ཐིག་ས་ཐིག་ས་རྟོགས། ད་ཤེས་པའི་སྟེང་དུ་རྟག་པ་ཁེགས་ན། ཡ་དེ་ཤེས་སོང་ཤེས་སོང་ཤེས་ད་ཡིན་ན། ད་ཡིན་ན། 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 ཡ་ཡ་ཡ་དོ། ཡིན་ན། ཁོ་ཡོང་ན། ཁོ་ཡོང་ན་ད་རེད་སོང་། ད་ཡག་པོ་ཡིན་འགྲོ། ཁོ་ཡོང་ན་རེད་སོང་། ཡིན་ན། ཡིན་ན། ད་ཤེས་པའི་སྟེང་དུ་དེ་འདི་ཡ། རྟག་པ་ཁེགས་ན། ཤེས་པའི་སྟེང་དུ་དེ་རྟག་པ་ཁེགས། མ་སོང་ན། མི་སོང་ན། ཤེས་པའི་སྟེང་དུ་བདེན་པར་གྲུབ་པ་ཁེགས་ན། ཤེས་པའི་སྟེང་དུ་བམ་པའི་བདེན་གྲུབ་ཁེགས། ད་ཡིན་ན་ཡ། ད་ཡིན་ན། ད་ཤེས་པའི་སྟེང་དུ་བདེན་པར་གྲུབ་པ་ཁེགས་ན། ཤེས་པའི་སྟེང་དུ་ཡ། རྫས་བདེན་པར་གྲུབ་པ་ཁེགས། མ་སོང་ན་ཤེས་པའི་སྟེང་དུ། མ་སོང་ཡིན་ན་རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་ན། ད་ཡིན་ཞིག་བྱུང་བ། ད་རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་ན། རྟེན་འབྲེལ། རྟེན་འབྲེལ་གྱི་སྟེང་དུ། རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་ན། འོ་ན་རྟེན་འབྲེལ་གྱི་སྟེང་དུ་དམ་པའི་བདེན་གྲུབ་ཁེགས། ད་གར་ཡོད་ཤོག་ཆུ་ཚ་ཚ་ཚ་དེ་ནི་ཚ། ཚ་རེད། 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 ཁ་ཆོ་ཚ་བ་ཅིག་ཁ་ཆོ་ཚ་བ་ཅིག་ད་དེ་ཁོ་ཡེ་ཁོ་ཡེ་ཁོ་ཡེ། ཁོ་ང་ལན་འདི་བཤད་མ་དགོས་ལོ་དོ་ཚིག་ཚ། ད་ཡིན་ན། དེ་རིང་མོ། ཡུད་ཙམ་གྱི་སྟེང་དུ་རང་བཞིན་མ་གྲུབ་པ་རྟོགས་ལ། ཚོགས་པའི་སྟེང་དུ་རང་བཞིན་མ་གྲུབ་པ་མ་རྟོགས་པ། ཤ་ཤི། ཡུད་ཙམ་གྱི་སྟེང་དུ་རང་བཞིན་མ་གྲུབ་པ་རྟོགས་ལ། ཡ། ཚོགས་པའི་སྟེང་དུ་རང་བཞིན་གྱིས་གྲུབ་པ་འཛིན་མི་འཛིན་པ་གང་ཟག་ཡོད། ཤ་ཤི། ཨོ་འཛིན་པ་ཡོད་ཆོག་ཤི། གང་ཟག་དེ་འཛིན་པ་ཡོད། ཨོ་ཡ། ཨོ་ཡ། གང་ཟག་དེ་འཛིན་པ། ད་འཛིན་པ་ཡོད་ཆོག་ག་མཐའ་གཅིག་ནི་འཛིན་པ་རེད་གོ་ལ། གང་ཐག་གང་ཐག་ཨོ་དེ་རེད་གོ། ད་དེ་རེད་ཡ། ད་ཡུད་ཙམ་གྱི་སྟེང་དུ་དེ་ནི་ཡ། རང་བཞིན་གྱིས་གྲུབ་པར་ཁེགས་ན། ཚོགས་པའི་སྟེང་དུ་རང་བཞིན་གྱིས་གྲུབ་པ་མི་འཛིན་པས། ཤ་ཏུ། ཁྱབ་ན། ཤེས་པའི་སྟེང་དུ་དེ་ནི་ཤེས་པ་དང་རྟག་པའི་ཕྱི་དོན་ཁེགས་ན། སྒྲ་ཡི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་དོན་མི་འཛིན་པས། ཤ་ཏུ། ཁྱབ་ན། ཤེས་པའི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་དོན་ཁེགས་ན། སྒྲ་ཡི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་དོན་མི་འཛིན་པས། ཤ་ཏུ། ལྟ་བ། ད་རིག་པ་ཁ་ནས་བཏང་ཆོག་ལ། ད་ཡིན་ན་ཡ། ད་ཡིན་ན། ད་ངུ་ནི་ཡིན་ན། ད་ཡིན་ན། ཤེས་པའི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་དོན་ཁེགས་ན། ཤེས་པའི་སྟེང་དུ་ཤེས་པ་དང་རྟག་པའི་ཕྱི་དོན་ཁེགས་ན། སྒྲ་ཡི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་དོན་མཐའ་གཅིག་ཏུ་མི་འཛིན་པས། ཤ་ཏུ། ད་རེས་ཁོ་དྲང་མོ་ལ་དགོས་རེད། རྟག་པ་ལ་མ་ཁྱབ་ལབ་སོང་རེད་ད་ཡོང་། རྟག་པ་ལ་མ་ཁྱབ་ཆོས་ཐམས་ཅད་འཛིན་ལབ་ཚར་རེད་ད། རེ་བ་དེ། དེ་དྲང་མོ་ལབ་རེ་བ། ཨོ་ཉེ། དྲང་མོ་ལབ་དགོས་རེད་རེ་བ། ཡ། ཡ་ཡིན་ན། ད་ཡིན་ན་ཡ། ད་ཡིན་ན། ཡ། ཤེས་པའི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་དོན་ཁེགས་ལ། སྒྲ་ཡི་སྟེང་དུ་དེ་ནི་ཤེས་པ་དང་རྟག་པའི་ཕྱི་དོན་འཛིན་འདུག་ཅེས་ཡོད་ཆོག་གོ། ཤེས་བ་ལྟར། གང་ཟག་ཐམས་ཡོད་ཟེར་ར་ཆེ། བདེན་འཛིན་ན་ཉི་ཟླ་མར་ཞིབ་དཔྱད་ཀྱི་ཚུལ་དུ་ཡོད་བ། ད་ག་ལེ་ག་ལེ་དོ་ག་ལེ་དོ་ག་ལེ་དོ། ད་ག་ལེ་དོ་ག་ལེ་དོ། ག་ལེ་དོ་བ། ད་རེད་ཨོ། དེ་ལས་ནི་དེ་ནི་ད་རིག་དོ། ད་ཡ། ད་ཤེས་པ་དང་རྟོག་པའི་གཞུང་དུ་ཆ་ཆེ། ཤེས་པ་དང་ཤེས་པའི་གཞུང་དུ་ཆི་ཆ། ཡ་ཤེས་དང་ཆོས་དང་ཤེས་གྲུབ་པ་ཡིན་ན། མར་གོ་དེ་ཤེས་གྲུབ་པ་ཡིན་ན། དེ་དང་དེ་དེ་ནི་ད་ཆོས་མ་གྲུབ་པ་རྟོགས་ན་ཆོས་མ་གྲུབ་པ་རྟོགས་པས། ཤེས་ཐུབ། ཁྱབ་ན། དེ་དང་དེ་དེ་ནི་ད་མར་ཆོས་མ་གྲུབ་པ་རྟོགས་ན། ཡ་གང་ཟག་ཡ། གང་ཟག་དེའི་རྒྱུད་དུ་ཤེས་གཞན་གྱི་སྟེང་དུ་ཆོས་འཛིན་པ་མེད། ཤེས་ཐུབ། གང་ཟག་དེ་མི་རྩོད་ཆ། གང་ཟག་དེ་མི་རྩོད་ཆ། ཡ། གང་ཟག་ཤེས་བྱའི་རིག་པ། གང་ཟག་ཤེས་བྱའི་རིག་པ། ད་མ་ཟག་ཤེས་པའི་གཞུང་དུ་ཆི་ཆ། ཨོ་ཡ། ཁྱབ་ན། ཆ་ཅིག་ཡོད་མ་རེད། ད་ག་ལེ་དོ་ག་ལེ་དོ་ག་ལེ་དོ། ད་ཅི་ད་ཅི་ད་ཡོད། དེ་ཚོ་དོ་མེད་ཅིག་ད་ཡིན་ན། ད་དང་ད་དང་ཁ་དྲོ་ཉོ་ཤོག་ད་ག་ལེ་ད་ག་ལེ་ཉོ་ཤོག་ཡིན་ན་ད་གི་ཤོག་ད་བ། ད་གི་ཐར་ལམ་གསལ་བྱེད་བཏང་ཤོག་ཁ་དྲོ་ཉོ་ཤོག་ཡིན་ཡིན་ན་ཐར་ལམ་གསལ་བྱེད་བཏང་ཤོག་ཉོ་ཤོག་ཡིན་ན། ཤེས་པ་དང་ཤེས་པའི་དོན་གྱི་སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་རྟོགས་པའི་གང་ཟག་དེ་ཉིད་ཆོས། སྒྲ་རྟག་འཛིན་གྱི་སྒྲོ་འདོགས་ཆོད་ཅིང་། དེའི་རྗེས་སུ་སྒྲ་རྟག་པར་འཛིན་མི་འཛིན་པ་དེ་ཆ་ཤས་ཡིན་མི་དགོས་པའི་ཐལ་བ། ལན་བརྒྱབ་པ། མེད་པར་ཐལ། སྒྲོ་འདོགས་བཅད་ཟིན་པ་ཙམ་གྱིས། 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 འོ་ཡ། སྒྲོ་འདོགས་བཅད་ཟིན་པ་ལ་འཇུག་པ་ནི་ཆ་ཤས་ཀྱི་དོན་དུ་འགྱུར་མི་དགོས། མེད་པར་ཐལ། འོ་ཡ། དེ་རེད་དེ་རེད་བ། དེ་ཐར་ལམ་གསལ་བྱེད་ནང་གི་འདི་ལ་སྦྱང་བ་འདི་རེད་ཟེར་ཡོང་དུས་དེ། ཤེས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་རྟོགས་པའི་གང་ཟག་དེ་ཉིད་ཀྱིས། བསྒྲུབ་བྱ་ལ་སྒྲོ་འདོགས་ཆོད་ཀྱང་། ཨ་ཚོ་འདི་ན་བསྒྲུབ་བྱ་རྟོགས་དགོས་མ་རེད། དེ་ནི་བསྒྲུབ་བྱ་ལ་འཛིན་པའི་བློ་དེ་ཉིད། ཆ་ཤས་འགྱུར་དགོས་ནི་མ་རེད་ཅེས་པའི་ལན་བརྒྱབ་པ། ཞེས་གསུངས་ཤིང་། མ་གྲུབ་ཡ་ཆི་ཟེར། ཁྱེད་རང་མི་རྟག་ཁྱབ་པ་རྟོགས་པའི་གང་ཟག་ཡིན་ན། དེའི་རྒྱུད་ལ་སྒྲ་རྟག་པ་དང་གཅིག་ཏུ་འཛིན་མི་འཛིན་པ་མེད། ཆ། ཆ། མཐའ་གཅིག་འཛིན་གྱི་སྒྲོ་འདོགས་ཆོད་ཀྱང་། མཐའ་གཅིག་འཛིན་གྱི་སྒྲོ་འདོགས་ཆོད་ཀྱང་། ཇི་ལྟར་སྒྲ་མི་རྟག་པ་ལ་བློ་ཁ་ཕྱོགས་པའི་ཚེ་ན། ཆ་ཤས་ཉིད་དུ་འགྱུར་དགོས་མ་རེད། སྒྲོ་འདོགས་ཆོད་པ་ཙམ་གྱིས་ཆ་ཤས་ཉིད་དུ་འགྱུར་ནི་མ་རེད་ཞེས་པའི་ལན་རྒྱག་དགོས་ནི། སྡིག་པ་ཁ་ཡོད་ན་ཉུང་ཤོག་ཉུང་ཤོག་ཁ་ལེ་ན་ཁ་ལེ་ན་ཁ་ལེ་ན། ཡིན་ན་དེ་དང་དེ་དེ་ནི་ད་བདེན་འཛིན་མཐའ་གཅིག་འཛིན་གྱི་བདེན་འཛིན་རྟོགས་ཁུ་ཅང་། གོ་སོང་ཨ། དེ་ད་ཉུང་ཨ་ཉུང་། ད་ཆ་ཚང་དེ་ད་ག་ལེ་འདུག་ད་ག་ལེ་འདུག་ཤོག་ཡང་ཡིན་ན་ད་ངས་ཅིག་ཟེར་ཡ་ཉུང་ཤོག་ད་ག་ལེ་ག་ལེ་ག་ལེ་ད་ག་ལེ་དེ་རེད། དབུ་མ་བ་ཡིག་ཆ་ཟེར་དེ་དེ་མིན་ན་ད་ངས་ཅིག་བཤད་དགོས་གི་ན་དྲང་མོ་ལ་སོང་དགོས་རེད་དགོས་རེད་ཨ། ད་ངས་ཅིག་མ་བཤད་ན་འགྲིག་གི་མེད་ག་མེད་སོང་བ་ཡིན་ན། ཡ། དེ་འདྲ་དེ་མི་རྟོགས་པའི་གང་ཟག་ཡིན་ན། དེ་འདྲ་དེ་མི་རྟོགས་པའི་གང་ཟག་ཡིན་ན། ཡ། ལྟོ་བ། ཨོ་སོང་ན་ནི་ད། མྱུ་གུ་བདེན་པར་གྲུབ་པ་ལ། བློ་ཁ་ཕྱོགས་པ་ཙམ་གྱིས་རྟོགས་རྒྱུ་བ། ཤེས་ཤེས། བློ་ཁ་ཕྱོགས་པ་ཙམ་གྱིས་རྟོགས་རྒྱུ་བ་ཡིན་པར་ཐལ། ཆོས་ཀྱི་བདག་མེད་ཡོད་མེད་ལ་དཔྱོད་པ་ཞིག་པ་ན། རིགས་པ་སྔ་མ་ལ་བརྟེན་ནས་རྟོགས་ནུས་པའི་ཕྱིར་རོ། ཤེས་སོང་ཤེས། ཡིན་ན། ཡིན་ན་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 ལྟོ་བ། ཆོག་གི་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 ཉོན་ན། ཡིན་ན། གཞི་དེའི་སྟེང་དུ་ཆོས་ཀྱི་བདག་མེད་རྟོགས་སོང་བ་ཡིན་ན། ཡང་གཞི་གཞན་གྱི་སྟེང་དུ། ཆོས་ཀྱི་བདག་མེད་ཡོད་མེད་ལ་བློ་ཁ་ཕྱོགས་ན་རིགས་པ་སྔ་མ་ལ་བརྟེན་པའི་སྒོ་ནས་རྟོགས་ནུས་པས། ཤེས་ཏེ། ཆ་ན། སྒྲ་བདེན་མེད་དུ་སྒྲུབ་པའི། ཡིན་ན་སྒྲ་བདེན་མེད་དུ་སྒྲུབ་པའི། ད་ཆ་ན་རྒྱུ་ན་ཉུང་ཤོག་ཆ་ན། སྒྲ་བདེན་མེད་དུ་སྒྲུབ་པའི། རྟགས་མ་གྲུབ་པ་ལ་བརྟེན་པའི་སྒོ་ནས་སྒྲ་བདེན་མེད་དུ་རྟོགས་ནུས་ཀྱི་ཕྱིར། ཤེས་ཏེ། ཨོ་ཡ། སྒྲ་བདེན་པར་མ་གྲུབ་པ་སྒྲུབ་པའི། མ་གྲུབ་པའི་རྟགས་ལ་བརྟེན་པའི་སྒོ་ནས་སྒྲ་བདེན་མེད་རྟོགས་ནུས་ཀྱི་ཕྱིར། ཤེས་ཏེ། ཨོ་ཡ། ཨོ་ཡ། སྒྲ་བདེན་མེད་སྒྲུབ་པའི་མ་གྲུབ་པའི་རྟགས་ཚིག་ལ་བརྟེན་པའི་སྒོ་ནས་སྒྲ་བདེན་མེད་རྟོགས་ནུས་ཀྱི་ཡོད་པར་ཐལ། ཁོ་རང་ན་ན་ཁ་སང་ད་ཆོ་ཉོ་ཤོ་ད་ཉོ་ཤོ་རེད་བ་ཡིན་ན། ད་ཡ་ད་ཉོ་ཤོ་བ་ཡིན་ན། ད་ཉོ་ཤོ་ཉོ་ཤོ་ད་སྒྲ་བདེན་མེད་དུ་སྒྲུབ་པའི་རྟགས་དང་ལ་བརྟེན་པའི་སྒོ་ནས་སྒྲ་བདེན་མེད་ཅིག་རྟོགས་རྒྱུ། ཤོ་ཐལ། ད་རྟོགས་པའི་དེ་འདྲ་འདྲ་ཉོ་ཤོ་བ། ཡོད་ན། ཡོད་ན། དེ་ལྟ་བདེན་མེད་དུ་རྟོགས་པ་ལ། དེ་ལྟ་བདེན་མེད་དུ་རྟོགས་པ་ལ། དེ་བདེན་མེད་དུ་སྒྲུབ་པའི། ཡང་བྱིས་པ་ཕ་བསྟན་དུ་གྱུར་པའི་རྟགས་དང་ལ་བརྟེན་དགོས། མ་ཆོག་ཐལ། མ་ཆོག་ཐལ། ཐལ་གྱི་ཙམ་ལ་བརྟེན་མི་དགོས། ཨོ་ཡིན་ན། ཡིན་ན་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 ཤོག་ད་ནང་ཡོད་རོ་དེ་དགེ་ཡོད་རོ་ཡ་དགེ་ར་མི་ཡིན་ད། ད་ང་ཡིན་ད་ང་ཡིན་ལ། ཤེས་སྒྲིབ་ཡོད་པ་གསུངས་པ། ཤེས་སྒྲིབ་ངོར་གྱི་ཤེས་སྒྲིབ་ཡོད་ཐལ། གསུངས་ཡོད་རེད་ཡོད་རེད་གསུངས་ཡོད་མ་རེད། གསུངས་ཡོད་རེད་ཡོད་རེད་གསུངས་ཡོད་མ་རེད་བ། གང་ཟག་གི་བདག་མེད་རྫོགས་པར་རྟོགས་ན། ག་ལེ་ན་གང་ཟག་གི་བདག་མེད་རྫོགས་པར་རྟོགས་ན། ཡ་ཆོས་ཀྱི་བདག་འཛིན་ལྷན་ཅིག་གཞན་སུན་ཕྱུང་དགོས། ཆགས་ཤིག་གོང་ས་ལ་དང་ཅི་རེད་ད། ཨོ་དེ་གོང་མ་གོང་མ་གོ་རེད་དོ། ད་དོ་ཤོག་ད་དོ་ཤོག་ད་དོ་ཤོག་ད་གོ་རེད་དོ་ཤོག་ཡིན་ན། ཡིན་ན་ད་ག་རེ་ཆོས་ཡིན་ན། ཡིན་ན། ད་གང་ཟག་གི་བདག་མེད་རྫོགས་པར་རྟོགས་ན། ཡ། ཆོས་དང་གང་ཟག་གཉིས་ཀྱི་དེ་ཤེས་པའི་ཆོས་བདེན་པར་གྲུབ་པ་ཁ་བས། ཆོས་གོ་ཞིག་བདེན་པར་གྲུབ་ཐུབ་མ་ཆེ། ཨོའི། བདེན་འཛིན་གྱི་ཞེན་ཡུལ་སུ་བྱུང་ན་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་ཀྱི་ཆ། ཨོའི་ཡ་ཡ་དོ་ཨ། ཡིན་ན། བདེན་འཛིན། གང་ཟག་གི་བདག་མེད་རྫོགས་པར་རྟོགས་ན། ཡ། ཆོས་ཀྱི་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུ་བྱུང་བས། ཆགས་ཤིག་སེམས་ཤུགས་སོང་ན་ཞེན་ཡུལ་མེད་པར་རྟོགས་ཀྱི་ཆ་མ་རེད། མར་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 དོ་དོ་དོ་ག་ལེ་ཡིན་ན་ག་ལེ་ཡིན་ན། ཡིན་ན། ད་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་བདག་འཛིན་ལྷན་སྐྱེས། གང་ཟག་གི་བདག་མེད་རྫོགས་པར་རྟོགས་ན། ཡ། མཐའ་གཅིག་ཏུ་འཛིན་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས། ཡ། མཐའ་གཅིག་ཏུ་འཛིན་པའི་ཡ། ཨོ་ཡ། ཆོས་ཀྱི་བདག་འཛིན་ཁ། ཤ་ཤ། ཨོ་ད་རེད་ད་ཡིན་ན་ཁྱོད་ད་ཡིན་ན། ཨོ་ཡ་ད་མ་ཆིབས་ན་མ་ཆིབས་ན་ག་ལེ་དོ། མ་ཆིབས་ན་ད་མ་ཆིབས། ཨོ་ཡ་ད་མ་ཆིབས་ན་ག་ལེ་ད་རིག་པ་དང་ཡིན་ན། ད་མ་ཆིབས་ན། ད་གཞི་གཅིག་གི་སྟེང་དུ་བདེན་པར་གྲུབ་པ་ཁེགས་ན། གཞི་གཅིག་གི་སྟེང་དུ་བདེན་པར་གྲུབ་པ་ཁེགས་ན། ཡ་སོང་ན་ནི་ཡ། གཞི་ཐམས་ཅད་ཀྱི་སྟེང་དུ་མཐའ་གཅིག་འཛིན་གྱི་བདེན་འཛིན་ཁེགས། མི་དགོས་ཐུབ། འོ་ཡ། མ་དགོས་ན། བདེན་མེད་རྟོགས་ན། ཡ་བདེན་འཛིན་ཁེགས་དགོས། མ་ཤོད་དེ། ད་རེ་ཡ། བདེན་འཛིན་ཁེགས་དགོས། ཡིན་ན། གཞི་གཅིག་གི་སྟེང་དུ་མཐའ་གཅིག་ཏུ་བདེན་པར་གྲུབ་པར་འཛིན་ན། ད་བདེན་པར་གྲུབ་པར་འཛིན་པས། མ་ཤོད་དེ། གཞི་གཅིག་གི་སྟེང་དུ་ཡིན་ན། གཞི་གཅིག་གི་སྟེང་དུ་མཐའ་གཅིག་ཏུ་བདེན་པར་འཛིན་པ་ཡིན་ན་དགོས། མཐའ་གཅིག་ཏུ་བདེན་པར་གྲུབ་པར་འཛིན་ན། བདེན་པར་གྲུབ་པར་འཛིན་དགོས། མ་ཤོད་དེ། ཨོ་ཁ་ཨོ། ཨོ་ཆ་གི་མོ་དེ་རེད། ད་ཡིན་ན། ད་གཞི་གཅིག་གི་སྟེང་དུ་བདེན་མེད་རྟོགས་པའི་གང་ཟག་ཡིན་ན། གང་ཟག་དེ། ཡ་གཞི་གཅིག་གཞི་གང་གི་སྟེང་དུ། མཐའ་གཅིག་ཏུ་བདེན་པར་མི་འཛིན་པས། ཤ་དེ། ཤ་རེ་བ་དེ་རེད་གོ་ད་ཡིན་ན། ད་ཡིན་གོ་ཡིན་ན། ད་བུམ་པ་བདེན་མེད་རྟོགས་པའི་གང་ཟག་ཡིན་ན། ཡ། གཉིས་ཀ་བདེན་པར་གྲུབ་པ་མི་འཛིན་པས། ཤ་དེ། ཁྱབ་ན། ཕུང་པོ་ཚོགས་པ་དུ་བ། ཕུང་པོ་དུ་བ། དུ་བ། དུ་བ། ཡ། རྣམ་རྟོག་ཤར་ཏེ་རིག་པའི། ཡ། བརྟག་པ་དང་པོའི་སྟེང་དུ་དེ་ནི་གང་ཟག་གི་བདག་གྲུབ་པ། ཨོ་བརྟག་པ་དང་པོའི་སྟེང་དུ་བདེན་པར་གྲུབ་པར་འཛིན་པའི་འཛིན་པ་ཁེགས་ན། ཨོ་ཡ། རྣམ་རྟོག་ཤར་ཏེ་རིག་པའི། རྣམ་རྟོག་ཤར་ཏེ་རིག་པའི། བརྟག་པ་དང་པོའི་ཕྱིར་ཁྱེར་བ་དེའི་སྟེང་དུ། ཨོ་ཡ། བརྟག་པ་དང་པོ་བརྟག་པ་དང་ཡོད་རེད་བ། བརྟག་པ་དང་པོ་འདི་ཡོད་རེད་བ། བརྟག་པ་དང་པོ་ཡིན་ན་ལྟོ་བ། བརྟག་པ་དང་པོ་ཨོ་ཡ། རྣམ་རྟོག་འབྲེལ་བ། བརྟག་པ་དང་པོའི་སྟེང་དུ་བདེན་པར་གྲུབ་པར་འཛིན་པའི་འཛིན་པ་ཁེགས་ན། ལྟོ་བ། ད་ཡིན་ན། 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 ད་རྣམ་རྟོག་ཤར་ཏེ་རིག་པའི། བརྟག་པ་དང་པོའི་སྟེང་གི་ཡ། བརྟག་པ་དང་པོ་བརྟག་གཞིའི་སྟེང་། བརྟག་པ་དང་པོ་བརྟག་གཞིའི་སྟེང་དུ། ཡ་བདེན་པར་གྲུབ་པར་འཛིན་པའི་འཛིན་པ་ཁེགས་ན། ད་འཛིན་ན་ཅིག་གི་ཆགས་ཚར། ཨོ་ཡང་མིན་ན། ཡང་མིན། བརྟག་པ་དང་པོ་བརྟག་གཞི་དེ་ཡང་གཞན་པ་ཧ་ལ་གོ་འགྲོ། ཡོང་ཤོག་ཨ། ཡིན་ན། ད་ག་ལེ་ཟེར་ཡང་ན་བརྟག་པ་དང་པོ་ཁེགས་པའི་གནས་སྐབས་སུ་ཟེར་ཡིན་ན། དབྱིབས་ཙམ་གྱི་སྟེང་དུ། དབྱིབས་ཀྱི་སྟེང་དུ་དེ་ནི་ར་ཡ་བདེན་པར་གྲུབ་པར་ཁེགས་ན། འོ་ཉ་དབྱིབས་ཀྱི་སྟེང་དུ་བདེན་པར་གྲུབ་པར་ཁེགས་ན། འོ་སོང་ན་ནི་ཡ་བདེན་པར་གྲུབ་པར་འཛིན་པའི་ཁེགས་པའི། ཤ་དེ། འོ་ཡ་དེ་རེད་ད་ཆོག་དེ་རེད། འོ་ཡ་མཐའ་གཅིག་འཛིན་ཁེགས་པའི། ཤ་ཤ། ད་བདེན་པ་དེ་དེ་གི་འཇོག་སོང་ཨོ་མ་བ་ལ། ཨོ་མ་བ་ལ་ཕར་ཆ་སོང་བ་དེ་ནི་ཆ་སོང་བ་རེད། སོང་སོང་དེ་རེད་མི་འདུག་ད་ལྟ་བ་ལ་ཆ་ཤོག་ད་ལྟ་འགྲོ་ཚར་ཟེར་དུས་ཚོད་ཆ་ནི་དགོས་པ་ཟེར་བ་རེད། ཆ་ན། ད་ཡིན་ན། ད་ཡིན་ན། ཡིན་ན། གཞི་གཅིག་གི་སྟེང་དུ་མི་རྟག་པ་ཕྲ་མོ་རྟོགས་ན། གཞི་གཅིག་གི་སྟེང་དུ་དེ་ནི་ད་རྟག་འཛིན་ལྷན་སྐྱེས་མི་ཡོང་བས། ཆ་ཐུབ། འོ་ཡ། གཞི་གཅིག་གི་སྟེང་དུ་མི་རྟག་པ་ཕྲ་མོ་རྟོགས་ལ། གཞི་གང་རུང་བ་ཞིག་གི་སྟེང་དུ་རྟག་འཛིན་ལྷན་སྐྱེས་ཡོང་མཁན་གང་ཟག་ཤོག་ད་ལྟ་ཀུན་བཏགས་ཚུལ་ཞོག་ཆོག་རེད། གཞི་གཅིག་གི་སྟེང་དུ་མི་རྟག་པ་ཕྲ་མོ་རྟོགས་ལ། གཞི་གང་ཞིག་གི་སྟེང་དུ་དེ་ནི་རྟག་འཛིན་ཀུན་བཏགས་ཚུལ་ཞིག་གི་སྟེང་དུ་གང་ཟག་ཤོག་ཐུབ། འོ་ཡ། མེད་ཁ། མི་སོང་ན་གཞི་གཅིག་གི་སྟེང་དུ་བདེན་མེད་རྟོགས་ན། གཞི་གཅིག་གི་སྟེང་དུ་བདེན་འཛིན་ཀུན་བཏགས་ཀྱི་ད་ལྟ་ཁོའི་གང་ཟག་ཤོག་ཤོག་ཐར། ཆོག་ཡིན་པ་ཐར། གཞི་གཅིག་གི་སྟེང་དུ་ལྟ་མི་དགོས་ཤིག་ལྟ་བ་ད་ག་ལེ་གཏོང་དགོས་ནས་དགོས་ཀྱི་རེད་བ། ཡིན་ན། དགོས་ཐར། གཞི་གཅིག་གི་སྟེང་དུ་མི་རྟག་པ་ཕྲ་མོ་རྟོགས་ལ། གཞི་གཅིག་གི་སྟེང་དུ་རྟག་འཛིན་ཀུན་བཏགས་ཀྱི་ད་ལྟ་ཁོའི་གང་ཟག་ཤོག་ཤོག་ཤོག་ད་ཡིན་ན། འོ་ཙི་ན་སྐད་ཅིག་རྟག་འཛིན་ཀུན་བཏགས་དེ་ཆོས་ཅན། གཞི་གང་རུང་བ་ཞིག་གི་སྟེང་དུ་ཁྱོད་ཀྱི་ཞེན་ཡུལ་སུན་ཕྱུང་ན། ཁྱོད་ཀྱི་ཞེན་ཡུལ་སུན་ཕྱུང་བས། མ་ཤོར་ཐར། ད་ཡིན་ད་ཁྱོད་ཡིན་ན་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 ཨ། རྟག་འཛིན་ཀུན་བཏགས་ཀྱི་མ་ཆོད་ན་བདེན་འཛིན་ཀུན་བཏགས་ཆོས་ཅན། ཡ། གཞི་གང་རུང་བ་ཞིག་གི་སྟེང་དུ་ཁྱོད་ཀྱི་ཞེན་ཡུལ་སུན་ཕྱུང་ན། ཁྱོད་ཀྱི་ཞེན་ཡུལ་སུན་ཕྱུང་བས། མ་ཆོད། ཅི་འདྲ་ཚ། ཚ་རེད་འདུག་བ། ད་ཡིན་ན་ད་ཡིན་ན། འོ་ཡ། ད་རྟག་འཛིན་ཀུན་བཏགས་ཆོས་ཅན། ད་རིག་པ་དང་པོ་ཡིན་ན་ཁ་རེ་རེད། ད་ཡོང་ད་ཡོང་། ད་ཚང་མ་ད་ག་ལེ་ད་ཉོ་ཤོག་རྟག་འཛིན་ཀུན་བཏགས་ཆོས་ཅན། རྟག་འཛིན་ཀུན་བཏགས་ཆོས་ཅན་ཉོ་བ། རིག་པ་ཕྲ་མོ་ད་ཉོ་བ། དེ་ལྟ་བུ་འདྲ་ཡོད་ཟེར་ན། སྤུན་ཟླ་ཡོད་རེད། སྟག་ཚང་སྤུན་ཟླ་མེད། སྟག་ཚང་སྤུན་ཟླ་གཞན་མེད་པར་རྟོགས་པའི་ཕྱིར། ད་གི་ངས་སྟག་ཚང་གི་གཞན་མེད་པར་རྟོགས་ན། དེ་ན་སྟག་ཚང་གི་ན་ཡོད་ན་ཁྱེད་ཀྱ་ཡོད་ཐ། ཤོད་དང་། སྟག་ཚང་གི་ན་གཞན་རྟོགས་པ་དེ། སྟག་ཚང་གི་ན་གཞན་མེད་པར་རྟོགས་ལ། སྟག་ཚང་གི་ན་རྒྱུད་ལྡན་པ། ཨ་ནི་སྟག་ཚང་གི་ན་ཇི་ལྟར་ལྡན་གྱི་ག་ཟེར། ཡོད་ཐ། སྟག་ཚང་གི་ན་ཤ་རེད། ང་རང་གི་ཆེད་དུ་ཁྱོད་འདི་སེ་ད་ཅི་ལ་ཟེར་ད། ཨ་ཅེ་ཁྱོད་ཆེ་ག་ཐུར་སེ་མ་རེད། སྒྲ་མི་རྟག་པ་རྟོགས་ལ་བུམ་པ་རྟག་པར་འཛིན་པ་སྟག་ཚང་སྤུན་ཟླ་རྒྱུད་ལྡན་པའི་གང་ཟག་འདུག་བ། དེ་སྟག་ཚང་སྤུན་ཟླ་རྒྱུད་ལྡན་པའི་གང་ཟག་རེད་བ། མ་ཡང་དུ་སྟག་ཚང་སྤུན་ཟླ་གི་ཞེན་མེད་པར་རྟོགས་པའི་གང་ཟག་རེད་བ་ཟེར་གོ། ཅེས་པ་ཅོ་སྟག་ཚང་སྤུན་ཟླ་མ་ཆོག་གོ། མ་ཆོག་གོ། མ་ཆོག་གོ། སྟག་ཚང་སྤུན་ཟླ་ཁྱོད་ཁྱོད་ཁྱེད་ན། ཁྱོད་ཁྱེད་མི་སྟག་ཚང་གི་ན་གཞན་ཡོད་ཁ་ལ། སྟག་ཚང་གི་ན་གཞན་ཡོད་ཁ་ལ། གང་ཟག་གི་ཡོད། དེ་ན་སྟག་ཚང་གི་ན་ཇི་ལྟར་ལྡན་ཁྱེད་ག་ཟེར། ཡོད་དེ་རེད་དེ། འོ་ན་སྟག་ཚང་གི་ན་གཞན་ཡོད་ཁ་ལ། སྟག་ཚང་གི་ན་གཞན་ཡོད་ཁ་ལ། ཨ་ཚོ་ན་སྟག་ཚང་གི་ན་ཇི་ལྟར་ལྡན་ཁྱེད་ག་ཟེར། མེད་ཁ། ད་ནི་མེད་ཁ། མེད་སོང་ན་སྟག་ཚང་གི་ན་ཅི་བྱ། ད་འདི་ཉོ་ཤོག་ཨ། སྟག་ཚང་གི་ན་ཅི་བྱ། ག་ལེ་དོ། མེད་སོང་ན་སྟག་ཚང་གི་ན་ཅི་བྱ། སྤུན་ཟླ་དེ་ཁྱེད་ཁྱེད་ན་སྤུན་ཟླ་དེ་དོ་མི་དགོས་སྙམ་པའི་དོ་ད། སྤུན་ཟླ་དེ་ཁྱེད་ཁྱེད་ན་སྤུན་ཟླ་དེ་དོ་མི་དགོས་ཐ། སྤུན་ཟླ་དེ་ཁྱེད་སྤུན་ཟླ་དེ་ཁྱེད་ཁྱེད་ན། དེ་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 དེ། སྤུན་ཟླ་དེ་ཁྱེད་ཁྱེད་ན། ཚོགས་པའི་བདག་དང་རང་བཞིན་མ་གྲུབ་པ་མ་རྟོགས་པ། ཡོད་ཕྱིར། ཤོག་ཤིག་དབྱིབས་ཙམ་གྱི་བདག་དང་རང་བཞིན་མ་གྲུབ་པ་རྟོགས་ལ། ཡ། ཚོགས་པའི་བདག་དང་རང་བཞིན་གྱིས་གྲུབ་པར་འཛིན་མི་འཛིན་པ་གང་ཟག་ཡོད། ཤོག་ཤིག་ཨོ་ད་ཡོད་ཆོག་ཤིག་ཨོ་དེ་རེད་གོ། ད་ཁྱེད་ད་དེ་ད་རེད་ཡ། ད་དབྱིབས་ཙམ་གྱི་བདག་དང་དེ་ནི་ཡ། རང་བཞིན་གྱིས་གྲུབ་པར་ཁེགས་ན། ཚོགས་པའི་བདག་དང་རང་བཞིན་གྱིས་གྲུབ་པར་མི་འཛིན་པས། ཤོག་ཤོག་གང་ཟག་ལ་ཁྱབ། ཁྱབ་ན། ཤེས་པའི་སྟེང་དུ་དེ་ནི་ཤེས་པ་དང་རྟག་པའི་ཕྱི་མཐའ་ཁེགས་ན། སྒྲ་ཡི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་མཐའ་མི་འཛིན་པས། ཁྱབ་ཐལ། ཁྱབ་ཐལ། ཁྱབ་ན་ཤེས་པའི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་མཐའ་ཁེགས་ན། སྒྲ་ཡི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་མཐའ་མི་འཛིན་པས། ཁྱབ་ཐལ། ཁྱབ་ཐལ། ད་རིག་པ་ཁ་ནས་བཏང་ཆོག་ལ། ད་ཡིན་ན། ད་དངོས་གནས་ཡིན་ན། ད་ཡིན་ན། ཤེས་པའི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་མཐའ་ཁེགས་ན། ཤེས་པའི་སྟེང་དུ་ཤེས་པ་དང་རྟག་པའི་ཕྱི་མཐའ་ཁེགས་ན། སྒྲ་ཡི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་མཐའ་མཐའ་གཅིག་ཏུ་མི་འཛིན་པས། ད་རེས་ཁོ་དྲང་མོ་ལབ་དགོས་རེད། རྟག་པ་ལ་མ་ཁྱབ་ལབ་སོང་རེད་ད། རྟག་པ་ལ་མ་ཁྱབ་ཆོས་ཐམས་ཅད་ལབ་ཚར་རེད་ད། དྲང་མོ་ལབ་རེད་བ། དྲང་མོ་ལབ་དགོས་རེད་བ། ད་ཡིན་ན། ཡ་ཤེས་པའི་སྟེང་དུ་རྟག་པ་དང་ཤེས་པའི་ཕྱི་མཐའ་ཁེགས་ལ། སྒྲ་ཡི་སྟེང་དུ་དེ་ནི་ཤེས་པ་དང་རྟག་པའི་ཕྱི་མཐའ་འཛིན་ལུགས་ཅིག་ཡོད་ཆོག་གོ། གང་ཟག་ལ། གང་ཟག་དང་ཡོད་ཅེ་ར་ཆེ། དེ་ཚོ་ན་ཉི་མ་ཡོད་ལ་ཤེས་པའི་ཁ་ན་རེད་བ། རྟག་པར་འཛིན་པའི་གང་ཟག་ག་ལེ་དོ་ག་ལེ་དོ་ག་ལེ་དོ་བ། རྟག་པར་ཁས་ལེན་པའི་གང་ཟག་ཡོད་ལ། ད་རེད་ཝའི། དེ་མེད་ནི་དེ་ན་ད་རིག་ད། ད་ཡ། ད་ཤེས་པ་དང་རྟག་པའི་ཕྱི་མཐའ་ཆ་ཆེ། ཤེས་པ་དང་ཤེས་པའི་ཕྱི་མཐའ་ཆ་ཆེ། ཡ་ཤེས་དེ་ཆོས་དེ་ཤེས་གྲུབ་པ་ཡིན་ན། མ་རེད་གོ་དེ་ཤེས་གྲུབ་པ་ཡིན་ན། དེ་དང་དེ་དེ་ནི་ད་ཕྱོགས་མ་གྲུབ་པ་རྟོགས་ན་ཕྱོགས་མ་གྲུབ་པ་རྟོགས་པས། ཁྱབ་ཐལ། ཁྱབ་ན། དེ་དང་དེ་དེ་ནི་ད་ཕྱོགས་མ་གྲུབ་པ་རྟོགས་ན། ཡ་གང་ཟག་ཡ། གང་ཟག་དེའི་རྒྱུད་དང་ཤེས་བྱ་གི་སྟེང་དུ་ཁྱོད་འཛིན་པ་མེད། ཁྱབ་ཐལ། གང་ཟག་གང་ཟག་ཡོད་རེད་བ། གང་ཟག་དེ་མི་འདོད་ཆགས། ཡ། གང་ཟག་ཤེས་བྱ་རེད་བ། གང་ཟག་ཤེས་བྱ་རེད་གོ། རྟག་པ་དང་ཤེས་པའི་ཕྱི་མཐའ་ཆ་ཆེ། ཨོ་ཡ། ཁྱབ་ན། ས་ཡོད་མ་རེད། ས་ཡོད་རེད་ཟེར་ན་ས་ཡོད་མ་རེད། ཡིན་ན། ཤེས་པ་དང་ཤེས་པའི་སྟེང་དུ་སྒྲ་མི་རྟག་པ་དེ་རྗེས་ཁྱབ་རྟོགས་པའི་གང་ཟག་དེ་ཉིད་ཀྱིས། སྒྲ་རྟག་འཛིན་གྱི་སྒྲོ་འདོགས་ཆོས་ཅན། དེའི་རྗེས་སུ་སྒྲ་རྟག་པར་འཛིན་མི་ནུས་པ་དེ་བཅད་ཤེས་ཡིན་པར་དགོས་པའི་ཐལ་བ་དང་། ལན་བརྒྱབ་པ། མེད་པར་ཐལ། སྒྲོ་འདོགས་བཅད་ཟིན་གྱི་སྟེང་ནས་བཅད་ཤེས་ཀྱི་སྟེང་ནས་ཕྱིར། སྒྲོ་འདོགས་བཅད་ཟིན་པ་ཙམ་གྱིས། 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 བཅད་ཤེས་ཀྱི་སྟེང་ནས་འགྱུར་མི་དགོས། གོ་བ་གཉིས་ཟེར་གྱི་དེ་རང་ག་རེད། ཚད་མ་སྔ་མའི་རྟོགས་ཚུལ་གྱི་སྟེང་ནས་འདིར་སྦྱོར་བ་བཅད་ཤེས་ཀྱི་སྟེང་ཡིན་ཕྱིར། ཡ་ལ་སྒྲོ་འདོགས་ཆོས་ཅན། ཨ་ཚོ་ན་ན་སྒྲོ་བཤད་ཐུབ་གོ་མ་རེད། སྒྲོ་འདོགས་བཅད་ཟིན་པ་ཙམ་གྱིས། བཅད་ཤེས་ཀྱི་སྒོ་ནས་མ་རེད་ཅིག་གི་ལན་རྒྱབ། ཞེས་གསུངས་སོ། དེ་མེ་ཏོག་མི་དགོས་ད། ཁྱེད་ལ་ན་ཤི་གོ་ད་ད། ཡ་ད་མི་དེ་མི་འགྲུབ་པ་ཁྱེད་ད། ཁྱེད་ལ་ན་ཤི་གོ་ད་ད་དེ་མེ་ཏོག་གོ། གོ་ཅོ་ཅོ་གོ་སོང་ཡིན་ན། ཡ་ཤི་དེ་ད་ད་མི་དེ་མི་འགྲུབ་པ་ཁྱེད་ན། ཡ་ད་མི་དེ་མི་འགྲུབ་པ་ཁྱེད། ད་དེ་མི་དེ་མི་ཚ་ཚ། མ་ཆ་ན་ཚ། མ་ཆ་ན་ཤི་ལམ་ན་ཤི་གོ་ད་ད། དེ་མི་འགྲུབ་པའི་ད་མ་འཛིན་པ་དེ་ཁྱེད་ན། ཨ་སོང་ན་དེ་མི་འགྲུབ་པའི་ད་མ་འཛིན་པ་ད་མི། དེ་མི་དེ་མི་འགྲུབ་པ་འཛིན་པ་ཁྱེད་ན། ཨ་སོང་ན་ན་ཡ། ཡ་ད་མ་དེ་མི་འགྲུབ་པ་ཁྱེད་བ། ད་མ་དེ་མི་འགྲུབ་པ་ཁྱེད། ཁོ་རེ་གོ། ཁོ་རེ་གོ་ཆོ། ཧ་ཡ་ཡིན་ན། ཡིན་ན། དེ་དང་ཉོ་ཤོ་བ། ཡིན་ན། ཡ་རྟེན་འབྲེལ་ལ་དེ་མིན་གྱི་ཆ་བ་གཏོགས་ཀྱི་ཆེ་ན། རྟེན་འབྲེལ་ཡིན་ན་བུད་མེད་རྟེན་འབྲེལ་མ་ཡིན་པའི་ཆ་བ་གཏོགས། གཏོགས་བ། མ་གོ་སོང་བ་ཡིན་ན། ཤི་བ་ལ་རྟག་སྟོང་གི་ཆ་བ་གཏོགས་ན། ཤི་བ་རྣམ་ཤེས་རྟག་པ་མ་ཡིན་པ་གཏོགས། མ་གོ། ཡོད་ཡིན་ན། ཤི་བ་ལ་རྟག་སྟོང་གི་ཆ་བ་གཏོགས་ཀྱི་ཆེ་ན། ཤི་བ་རྣམ་ཤེས་རྟག་པ་མ་ཡིན་པ་གཏོགས། མ་གོ། ཤི་བ་ལ་རྟག་སྟོང་གི་ཆ་བ་གཏོགས་ཀྱི་ཆེ་ན། ཤི་བའི་སྟེང་དུ་རྣམ་ཤེས་རྟག་པ་ཁྱེད། རྟེན་འབྲེལ་ལ་བདེན་མེད་ཀྱི་ཆ་བ་གཏོགས་ཀྱི་ཆེ་ན། རྟེན་འབྲེལ་གྱི་སྟེང་དུ་བུད་མེད་བདེན་མེད་མ་བུད་མེད་བདེན་གྲུབ་ཁྱེད་དགོས། རྟེན་འབྲེལ་གྱི་སྟེང་དུ་དགོས་པ་དེ། བུད་མེད་བདེན་ གྲུབ། རྟེན་འབྲེལ་གྱི་སྟེང་དུ་བུད་མེད་བདེན་གྲུབ་ཁྱེད་ན། རྟེན་འབྲེལ་གྱི་སྟེང་དུ་བུད་མེད་བདེན་གྲུབ་ཁྱེད་ན། བུད་མེད་བདེན་གྲུབ་ཁྱེད་ན། བུད་མེད་བདེན་གྲུབ་ཁྱེད་ན། ཨོ་ཡ། བུད་མེད་བདེན་གྲུབ་ཁྱེད། མ་ཆོད། ཤི་ལམ་ནང་ཞུགས་ཀྱི་སྟེང་དུ། ཤི་ལམ་ནང་ཞུགས་ཀྱི་སྟེང་དུ། ཨོ་ཡ། ཤི་ལམ་ནང་ཞུགས་ཀྱི་སྟེང་དུ། བུད་མེད་བདེན་མེད་གྲུབ་པ་ཁྱེད་ན། ད་ནི་ད་ཆུ་དོ། ད་ཆུ་ཉོ་ཤོ། ཉོ་ཤོ། ཤི་ལམ་ནང་ཞུགས་ཀྱི་སྟེང་དུ། ཤི་ལམ་ནང་ཞུགས་ཀྱི་སྟེང་དུ། བུད་མེད་བདེན་མེད་གྲུབ་པ་ཁྱེད་ན། བུད་མེད་བདེན་མེད་གྲུབ་པ་ཁྱེད་ཀུན་གྱི་ལབ་ཀྱི། ཤི་ལམ་ནང་ཞུགས་ཀྱི་ཆུ་བ་ད། ཤི་ལམ་ནང་ཞུགས་ལ་བདེན་མེད་ཀྱི་ཆ་བ་གཏོང་ན། ད་ཆུ་ཉོ་ཤོ། ཨོ་སོ་ན་ཧེ། ག་ཚོད་ཕ་རོལ་རུ་གཅིག་གི་ཤི་ལམ་ནང་ཞུགས་ཆི་ཆེ། བདེན་པར་མ་གྲུབ་པར་ཐལ། ཤི་ལམ་ནང་ཞུགས་ཡིན་པའི་ཕྱིར། ཨོ་ཡ། ཨོ་ཡ། ཨ་མ་དེ་མེད་ན་ཆོག་ཨ་མེད་ན་དྲག་མེད་ན་དྲག་ཆུ་ཉོ་ཤོ། ཤི་ལམ་ནང་ཞུགས་ལ་བདེན་མེད་ཀྱི་ཆ་བ་གཏོང་ན། ད་དེ་ཉོ་ཤོ། ཁོ་ཚོ་ན་ཅི་རིག་པ་དང་པོ་རེད་རེད་བ། ཡིན་ན། ཡ་ཤི་ལམ་ནང་ཞུགས་ཀྱི་སྟེང་དུ་བདེན་གྲུབ་ཁྱེད་ན། ཤི་ལམ་ནང་ཞུགས་ཀྱི་སྟེང་དུ་བུད་མེད་བདེན་གྲུབ་ཁྱེད། ད་རེད་བ། ཤི་ལམ་ནང་ཞུགས་ཀྱི་སྟེང་དུ་ཁྱོད་ཚོ་ད་ད་ཚ་རེད། ཤི་ལམ་ནང་ཞུགས་ཀྱི་སྟེང་དུ་བདེན་གྲུབ་ཁྱེད་ན། ཤི་ལམ་ནང་ཞུགས་ཀྱི་སྟེང་དུ་བུད་མེད་བདེན་གྲུབ་ཁྱེད། ཨོ་ཡ། ཤི་ལམ་ནང་ཞུགས་ཀྱི་སྟེང་དུ་བུད་མེད་བདེན་གྲུབ་ཁྱེད་འོང་དུས་ད། ཤི་ལམ་ནང་ཞུགས་ཀྱི་སྟེང་དུ་བུད་མེད་བདེན་གྲུབ་ཁྱེད། ད་རེད་ད་ཆོ། དེ་ལ་ཧང་ཐ། ཧང་ཐ། ཨོ་ཡ། རིག་པ་རེད། དེ་རིག་པ་རེད། ཡིན་ན། ཤི་ལམ་ནང་ཞུགས་ཀྱི་སྟེང་དུ་བདེན་གྲུབ་ཁྱེད་ན། ཤི་ལམ་ནང་ཞུགས་ཀྱི་སྟེང་དུ། བུད་མེད་བདེན་མེད་གྲུབ་པ་ཁྱེད། ཨོ། བུད་མེད་བདེན་མེད་གྲུབ་པ་ཁྱེད་ཀོ་བུད་མེད་བདེན་མེད། ཤི་ལམ་ནང་ཞུགས་ཀྱི་སྟེང་དུ་བུད་མེད་བདེན་མེད་གྲུབ་པ་ཁྱེད་ན། བུད་མེད་བདེན་མེད་གྲུབ་པ་ཁྱེད་ཁྱབ་ཡིན་པའི་ལབ་ཤོག་ཨ། ཨ་རེད་དེ་རེད། དེ་རེད། ད་ཡིན་ན། ད་ག་ལེ་དོ། ད་ག་ལེ་དོ། ཡིན་ན། བུད་མེད་སྟེང་དུ་བདེན་མེད་གཏོང་ན། བུད་མེད་སྟེང་དུ་བདེན་གྲུབ་ཁྱེད་ན། ཡ་བུད་མེད་སྟེང་དུ་གཅིག་གི་བདེན་གྲུབ་ཁྱེད། མར་ཀུ་ན་ཤི་ལམ་ནང་ཞུགས་ཆི་ཆ། ཁ་ཅིག་ཏུ་བདེན་གྲུབ་ཁྱེད་ན། ཁ་ཅིག་ཏུ་ཤི་ལམ་ནང་ཞུགས་ཆི་ཆ། ད་ཤི་ལམ་ནང་ཞུགས་ཆི་ཆ། ད་ཤི་ལམ་ནང་ཞུགས་ཆི་ཆ། ཁ་ཅིག་ཏུ་བདེན་མེད་གྲུབ་པ་ཁྱེད་ན། བུད་མེད་བདེན་མེད་གྲུབ་པ་ཁྱེད། ཤི་ལམ་ནང་ཞུགས་ཆི་ཆ། ཤི་ལམ་ནང་ཞུགས་ཆི་ཆ། ཁ་ཅིག་ཏུ་བདེན་མེད་གྲུབ་པ་ཁྱེད་ན། ཡ་བུད་མེད་བདེན་མེད་གྲུབ་པ་ཁྱེད། ད་ཆོ་རེ་བ། ད་ཚ་རེ་བ། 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 ད་ཤི་ལམ་ནང་ཞུགས་ཆི་ཆ། ཁ་ཅིག་ཏུ། ཤི་ལམ་ནང་ཞུགས་ཆི་ཆ། ད་ད་ངོ་ད་ད་ཡིན་ན། ད་ཤི་ལམ་ནང་ཞུགས་ཆི་ཆ། ཨ་སུ་ན་ད་ཆོ་ཉུ་ཤོ། ཤི་ལམ་ནང་ཞུགས་ཆི་ཆ། ཁ་ཅིག་ཏུ་ཁ་ལ། ཁ་ཅིག་ཏུ་ཁ་ལ། ད་ད་ཁ་ཁ་ཐར། ཁ་ད་མ། ད་འདིར་ཉུ་ཤོ། ཉུ་ཤོ་ད་དེ་རེད་བ། ད་ཆོ་ཚ་རྒྱུ་ད་ཚ་རྒྱུ། ད་ཤི་ལམ་ནང་ཞུགས་ཆི་ཆ། ད་དེ་རེད་བ། ཤི་ལམ་ནང་ཞུགས་ཆི་ཆ། ཁ་ཅིག་ཏུ་བདེན་མེད་གྲུབ་པ་ཁྱེད་ན། བུད་མེད་བདེན་གྲུབ་པ་ཁྱེད་ཁོ་ཡིན་པར་ཐལ། ཁྱོད་ད་མ། ཡིན་པའི་ཕྱིར། ད་རེ་ཆོ། མ་ཆི་ཆ། ད་ཆོ་ཡོད་ཤོ། ད་དང་ཉོ་ཤོ། ད་རི་པ་དང་ཉོ་ཤོ། ཉོ་ཤོ། ད་ཤི་ལམ་ནང་ཞུགས་ད་དུ། ད་ཤི་ལམ་ནང་ཞུགས་ད་དུ། ད་རི་པ་ཁ་ན་ད་ཉོ་ཤོ། ད་ཤི་ལམ་ནང་ཞུགས་ད་དུ། བདེན་མེད་གྲུབ་པའི་བུད་མེད་ཁྱེད་ཅག། བདེན་པར་གྲུབ་པའི་ཐ་མ་ཁེགས་པ་ཙམ་གྱིས་བདེན་མེད་རྟོགས་པ་མ་རེད། པ་མ་རེད། དེ་ལ་རྣམ་དཔྱོད་ཀྱི་བཏགས་དོན། ཐ་མའི་བདེན་པར་གྲུབ་པ་ཁེགས་སོང་ན་ཐ་མ་བདེན་པར་གྲུབ་པ་རྟོགས་དགོས་འདྲི་བའི་ཞིབ་ཆ། མ་གྱུར་པར་ཐལ། ཚ། ཚ། ད་ཁྱོད་ལ་རྣམ་དཔྱོད་ཀྱི་བཏགས་དོན་ཐ་མ་བདེན་པར་གྲུབ་པ་ཁེགས་ན། ཐ་མའི་བདེན་པར་གྲུབ་པ། ཐ་མའི་བདེན་པར་གྲུབ་པ་རེད་གོ། ཐ་མའི་བདེན་པར་གྲུབ་པ། གཅིག་པ་རེད། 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 ཡིན་ན། ད་ཁྱོད་ལ་རྣམ་དཔྱོད་ཀྱི་བཏགས་དོན་བདེན་པར་གྲུབ་པ་ཁེགས་ན། ཐ་མའི་བདེན་པར་གྲུབ་པ་ཁེགས། ད་ཡིན་ན། ད་ཡིན་ན། ད་ཁྱོད་ལ་རྣམ་དཔྱོད་ཀྱི་བཏགས་དོན་བདེན་པར་གྲུབ་པ་ཁེགས་ན། ཐ་མའི་བདེན་པར་གྲུབ་པ་ཁེགས། ཚ། ཚ། དེ་ཡོད་མ་རེད། ཚ་འདི་ན་ཡོད། ཚ་འདི་ན་ཡོད། ཚ་ཡིན། ཚ་འདི་ངོ་སྤྲད། ད་ལས་ཀྱི་མ་དོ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 ། ཨ་དོ། ཨ་ལ་ཡིན་ད། ད་ཡིན་ན། ཡིན་ན། ད་རྩ་བའི་གཏམ་གྱི་རྩ་གཏམ་དུ་གི་ཞིབ་ཆ་རེད་གོ། རྩ་གཏམ་དུ་གི་ཞིབ་ཆ་ཡིན་གོ་ལྷ་ཡིན། ལྟོ་བ། ཨ་ཡིན་ན། མ་རེད་ཀྱེ། དངོས་གནས་མ་རེད། དངོས་གནས་མ་རེད། ད་ཡིན་ན། ཤ་ལ་རྣམ་ཤེས་ཀྱི་རྟགས་དོན། ད་དུ་བ། ཤ་ལ་རྣམ་ཤེས་ཀྱི་རྟགས་དོན། དེ་ནི་གྲུབ་པའི་གཏམ་མ་ཁེགས་ཀྱང་། དེ་ནི་གྲུབ་པའི་གཏམ་མ་ཁེགས་པ་ཙམ་གྱིས། ད་དུ་ཅི་བྱ། ད་ཉོ་ཆེ་ཁག་ཅིག་ཡོང་ན་བལྟས་ཚར་ཀྱང་ད་ཉོ་ཆོག་ད་ཤ་ལ་རྣམ་ཤེས་ཀྱི་རྟགས་དོན་བདེན་པར་གྲུབ་པའི་གཏམ་མ་ཁེགས་པ་ཙམ་གྱིས་བདེན་པར་གྲུབ་པ་ཁེགས་པ་མ་རེད། ཤ་ལ་རྣམ་ཤེས་ཀྱི་རྟགས་དོན། ད་མི་བདེན་པར་གྲུབ་པ་ཁེགས་ཆ་རུང་དུ། ད་མ་བདེན་མེད་རྟོགས་པ་འདྲེན་གྱི་པའི་ཞིབ་ཆ། མི་ཡ་ཐབས། ཡོད་རེད་ཡ། ད་ཡོད་ར། ད་ཡོད་ན། ད་ཡོད་ན། ཤ་ལ་རྣམ་ཤེས་ཀྱི་རྟགས་དོན། འོ་ཚོ་ན་ནི་ད་མི་བདེན་པར་གྲུབ་པ་ཁེགས་ན། འོ་ད་ད་མ་བདེན་མེད་གྲུབ་པ། ད་མ་བདེན་མེད་རྟོགས། ཆ་ན། ཤ་ལ་རྣམ་ཤེས་ཀྱི་རྟགས་དོན་བདེན་གྲུབ་ཁེགས་ན། ཤ་ལ་རྣམ་ཤེས་ཀྱི་རྟགས་དོན་ད་མི་བདེན་གྲུབ་ཁེགས། ཅི་ཕྱིར། མི་གོ་བ་ཐལ། ལྟོས་ཤིག་མི་གོ་བ། མ་གོ་ན་ཤ་ལ་རྣམ་ཤེས་ཀྱི་རྟགས་དོན་བདེན་མེད་རྟོགས་ན། འོ་ཚོ་ན་ནི་བདེན་མེད་རྟོགས་ཀྱི་ཕྱིར། བདེན་གྲུབ་ཁེགས་ན་དུ་ཉི་ཤ། བདེན་གྲུབ་ཁེགས་ན། འོ་ཚོ་ན་ནི་ཡ། ད་མི་བདེན་གྲུབ་ཁེགས། ད་ཁོ་ན་ཤེས་མི་རྟོགས་པ་རྟོགས་ན། ཤེས་མི་རྟོགས་པ་རྟོགས་པ་མ་ཡིན་པ་རྟོགས་ན། ད་ཉོ་ཤེས། ད་ཉོ་བ། ད་ཤེས་པ་ད་དུང་རྟོགས་ན། ཤེས་པ་ད་དུང་རྟོགས་ན། ཤེས་པའི་རྟགས་དོན་རྟོགས་པ་ཁེགས་ན། ད་ཁ་ཏུ་ཆུ་ཉོ་ཡི་ཟེར་ཏེ་ད་དེ། ད་ཤེས་པའི་རྟགས་དོན་རྟོགས་པ་ཁེགས་ན། ཤེས་པའི་རྟགས་དོན་རྟོགས་པ་ཁེགས་ན། ད་ཡིན་ན། ཤེས་པའི་རྟགས་དོན་རྟོགས་པ་ཁེགས་ན། ཤེས་པའི་རྟགས་དོན་རྟོགས་པ་ཁེགས་ན། ཤེས་པའི་རྟགས་དོན་ནམ་མཁའི་རྟོགས་པ་ཁེགས། མི་གོ་བ། ཚ། ཚ་རེད་ཆོ། ཡ་ནམ་མཁའི་རྟོགས་པ་ཆོས་ཅན། ནམ་མཁའི་རྟོགས་པ་ཆོས་ཅན། ནམ་མཁའི། ཤེས་པའི་རྟགས་ཚུལ་གཞི་དེ་ཁེགས་ཆ་ཚུལ་ན་གཞི་དེ་མ་གི་རྟོགས་པའི་ས་རེ་ཡི་བ་ཡིན་ན་དེའི་དོན་དུ་ཁེགས་དགོས་དེ་ཆ་བ་ཁེགས། དེ་འདྲ་དོན་དུ་མ་ཁེགས་དེ་ཆོ་ཚ་ཟིན། ཤེས་པ། ད་ཡིན་ན། ད་ཡིན་ན། ད་ཁྱེད་ཉོ་ཤོག་ཉོ་ཤོག་ཉོ་ཤོག་ད་ཉོ་ཤོག་ཉོ་ཤོག་ཧ་ལམ་ཚར་གཅིག་གི་ནང་ན་ཡང་དེ་འདྲའི་ལབ་ཡོད་རེད་བ། ཉོ་ཤོག་ཉོ་ཤོག་ཁ་ཉོ་ཤོག་ཉོ་ཤོག་འདི་འདྲ་ལབ་འདུག་བ། འདི་འདྲ་ལབ་འདུག་བ། ཨོ་ཉ། ཤེས་མི་རྟག་པ་རྟོགས་པའི་གང་ཟག་དེ་ཉིད་ཀྱིས། ཨ་ཚོ་ན་ནི་སྒྲ་རྟག་པ་ཁེགས་པ་ཡིན་པ་ལྟར་ཤེས་པའི་སྟེང་དུ་སྒྲ་རྟག་པ་ཁེགས་བཞིན་དུ་མ་ཆོད་སྒྲ་ཆ་ཤས་སོང་བའི་སྐབས་ནས་མ་རྟོགས་པའི་ཕྱིར་དེ་བཞིན་བྱ། ཤེས་པའི་སྟེང་དུ་སྒྲ་རྟག་པ་དེ་ཡོད་མ་དྲིས་དང་། ཤེས་པའི་སྟེང་དུ་སྒྲ་རྟག་པ་ཁེགས། ཨོ་ཡ། ད་ཡིན་ཆ་ཚོ་ཡིན་ན། ད་ཡང་ཚ་རེད་བ། ཡིན་ན་ཤེས་པའི་རྟག་པ་ཁེགས་ན། ཤེས་པའི་སྟེང་དུ་ནི་སྒྲ་རྟག་པ་ཁེགས། ཤེས་པའི་རྟགས་དེ་རྟག་པ་ཁེགས་ན། ཤེས་པའི་རྟགས་དེ་རྟག་པ་ཁེགས། ད་ཐིག་ས་ཐིག་ས་དོ། ད་ཤེས་པའི་རྟགས་དེ་རྟག་པ་ཁེགས་ན། དོ། ད་ཡིན་ན། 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 ད་ག་ཚིག་གི་རིག་པ་ཨ་མ་ཚོ་ཚང་མ་ཤེས་ན་ད་ལ་བཏང་དགོས་རེད་ཉུང་ཤོས་ཨ། ད་ཡ་ཡ་ཡ་དོ། ཡིན་ན། ད་ཁོ་ཡག་པོ་འདུག་འདུག་ཁོ་ཡོང་མ་འདྲ་རེད་སོང་། ད་ཡག་པོ་རེད་སོང་། ད་ཁོ་ཡོང་མ་རེད་སོང་། ཡིན་ན། ཡིན་ན། ད་ཤེས་པའི་སྟེང་དུ་དེ་ནི་ཡ། རྟག་པ་ཁེགས་ན། ཤེས་པའི་སྟེང་དུ་སྒྲ་རྟག་པ་ཁེགས། ངོ་སོང་ན། ཡིན་སོང་ན། ཤེས་པའི་སྟེང་དུ་བདེན་པར་གྲུབ་པ་ཁེགས་ན། ཤེས་པའི་སྟེང་དུ། པདྨའི་གདན་དྲུག་ཁ། ད་རེ་ཡིན་ན་ཡ། ད་ཡིན་ན། ད་ཤེས་པའི་སྟེང་དུ་བདེན་པར་གྲུབ་པ་ཁ་ན། ཤེས་པའི་སྟེང་དུ་ཡ། འཇིག་རྟེན་པར་གྲུབ་པ་ཁ། ག་སོང་ན་ཤེས་པའི་སྟེང་དུ། ག་སོང་ཡིན་ན་རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་ན། ད་རེ། ད་ཆུང་ཆུང་བ་ལ། ད་རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་ན། རྟེན་འབྲེལ། རྟེན་འབྲེལ་གྱི་སྟེང་དུ། རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས་ན། ཨ་ནི་རྟེན་འབྲེལ་གྱི་སྟེང་དུ། པདྨའི་གདན་དྲུག་ཁ། ད་ཉོ། ད་ག་རེ་ཉོ་ཤོག་ཁོ་ཡེ་ཁོ་ཡེ་ཁོ་ཡེ། ཁོ་ང་ལན་ཅིག་བཤད་ན་པོ་ལོག་ཏོ་ཚིག་ཚ་ནས། ད་ཡིན་ན། ད་ཁྱེད་རྣམ་པ་རེ་རེ་ད་དེ་ན།